ཨ་ནི་གཤམ་ལ་སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་ལགས་ནས་ཨ་ནི་བཀའ་ཤག་གི་གསུང་འཕྲིན་ལྗགས་ཀློག་གནང་རྒྱུ་ཞུ་ཡིན། ཨ་ནི་སྐུ་ངོ་དོན་གཅོད་ལགས་ཕེབས་རོགས་གནང་། ཐོག་མ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་གྲངས་མེད་ཕུལ་བ་དང་སྦྲགས་བྱས། དེ་རིང་དེ། ཨ་ནི་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་གི་ཨ་ནི་མང་གཙོ་གི་ཨ་ནི་ད་ལྟ་དེ་ལོ་61་འཁོར་བའི་གི་ཨ་ནི་དེ་འདྲའི་སྲུང་བརྩི་ཞུ་ཡ་དེ་རེད། འདིའི་ཐོག་ལ་ཨ་ནི་ཆིབས་བསྒྱུར་གནང་བའི་གི་གཙོ་བོ་དེ་མཁན་རིན་པོ་ཆེ་དབུས་པའི་གི་ཨ་ནི་བསྟན་པའི་གཞི་མ་འཕགས་པའི་དགེ་འདུན་རྣམ་པ། ད་ག་ནང་བཞིན་ཨ་ནི་སུད་སི་དང་ལིག་ཏེན་ཤ་ཏན་གྱི་བོད་རིགས་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཞོན། ཨ་ནི་སྤྱི་ཟུར་རྣམ་པ། ད་ག་ནང་བཞིན་ཨ་ནི་ཆོལ་ཁ་ཆོས་བརྒྱུད། ཨ་ནི་ང་རང་ཚོ་བུད་མེད་གཞོན་ནུ་ཚང་མའི་གི་ཚོགས་གཙོ་སྐུ་ཚབ། ཨ་ནི་དེ་རིང་ཆེད་དུ་མངགས་བྱས་བྱས་ནས་དེ་རིང་དེ་དུས་དྲན་དེ་གལ་ཆེན་པོ་བརྩིས་བྱས་བྱས་ནས། ཨ་ནི་ཆེ་བཞག་ཆུང་བསྐྱུར་བྱས་བྱས་ནས་དེ་ཕེབས་མཁན་གྱི་ཨ་ནི་མི་མང་ཚང་མ་ལ་ངས་གུས་བརྩི་ཆེན་པོའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྩ་བའི་གི་དེ་རིང་དེ་ངའི་འགན་གཙོ་བོ་འདྲ་པོ་དེ་དེ་རིང་དེ་བཀའ་ཤག་གི་གསུང་འཕྲིན་སྙན་སྒྲོན་ཞུ་ཡ་རེད། ཡིན་ནའི་གི་གསུང་འཕྲིན་དེ་ཏོག་ཙམ་རིང་པོ་རེད། རིང་པོ་ཡིན་པ་ཡིན་དུས་རྩ་བའི་གི་ཨ་ནི་ཁ་སང་ཡ་སྤྱི་ཟླ་9་པའི་གི་ཚེས་2་ཉིན་མོ་དེ་ལ་རྡ་རམ་ས་ལ་མཛད་སྒོ་འདྲ་རྒྱས་པོ་ཅིག་བསྐངས་ནས། ཁོང་སྲིད་སྐྱོང་གི་སྐུ་ངོ་མའི་གི་ཐོག་ནས་ཨ་ནི་དབྱིན་ཇི་དང་བོད་ཡིག་གཉིས་ཀ་གི་སྒྲོག་སྦྱང་བྱས་བྱས་ནས་གསལ་གསལ་ཏིག་ཏིག་བྱས་བྱས་ནས་ང་ཚོ་ཐུགས་སྣང་གནང་མཁན་དེ་ཚོ་གིས་མཇལ་ཡོད་རེད། གསན་ཡོད་རེད། འདི་བྱས་པ་ཡིན་དུས་ངས་དེ་རིང་འདི་བཀའ་ཤག་གི་མང་གཙོའི་གི་བྱུང་རིམ་གལ་ཆེན་པོ་ཡིན་པའི་གི་གསུང་ཡ་དེ་ད་ང་ཚོ་དེ་གསན་གི་གསན་གི་གི་ཕལ་ཆེར་ལོ་ད་ལན་དེ་61་ཆགས་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་དུས་དེའི་གི་ཨ་ནི་ཚུལ་དེ་ངས་དེ་རིང་ཞུ་མི་དགོས་པ་བྱས། དེའི་ནང་ནས་ད་ལྟའི་གི་བཀའ་ཤག་དང་སྲིད་སྐྱོང་གི་དགོངས་པ་བཞེས་ཕྱོགས་གཅིག་དེ་བཀོད་པ་དེ་ངས་མི་མང་ཚང་མས་གི་མཁྱེན་དགོས་ཡ་རེད་ལ། དེ་ངས་དེ་བསྐྱར་ལྡབ་ཞུས་པ་ཡིན་ནའི་གི་དེ་གསན་དགོས་ཡ་ཅིག་ཡིན་པ་ཡིན་དུས། དེ་ང་ཚོ་མར་སྒྲོག་སྦྱང་ཅིག་ཞུས་ན་དྲན་བྱུང་། དེ་ལ་ཨ་ནི་ཁོ་ཕལ་ཆེར་འགོ་བཙུགས་ས་དེ་ཤོག་གྲངས་3་པའི་གི་ཨ་ནི་ཡིག་འབེབས་མཐའ་མ་དེ་རེད། དེའི་ནང་ལ་གསུང་ཡ་ལ། ངས་མར་སྒྲོག་སྦྱང་ཞུ་གི་ཡིན། དེ་ལ་མང་གཙོའི་ལམ་ལུགས་ཀྱི་སྙིང་པོ་ནི་ཨ་རིའི་སྲིད་འཛིན་ཨེབ་རམ་ལིན་ཁོན་མཆོག་གིས་གསུངས་པ་ལྟར། སྲིད་གཞུང་དེ་ཉིད་མི་མང་ལ་བདག་ཅིང་། མི་མང་གིས་དབང་སྒྱུར་བྱེད་དགོས་པ་དང་། མི་མང་གི་ཆེད་དུ་བཙུགས་པ་ཞིག་ཡིན་དགོས། For the people, by the people, of the people ཟེར་དེ་རེད་པ། བྱས་ཙང་དེ་ལྟར་ཡོང་བ་ལ་ཁྲིམས་ཀྱི་དབང་སྒྱུར་གྱིས་ཁག་ཐེག་བྱེད་དགོས་ཤིང་། ཁྲིམས་ཡིག་མཐའ་དག་གི་ཕྱི་མོ་རྩ་ཁྲིམས། བཅའ་ཁྲིམས་ཡིན་པ་དེའི་ནང་དོན་གཙོ་བོ་ནི་གཞུང་གི་བྱེད་སྒོ་མཐའ་དག་ཁྲིམས་ཀྱི་རྒྱ་ལས་མི་འགོངས་པའི་ཚོད་འཛིན་དང་མི་མང་གི་གཞི་རྩའི་ཐོབ་ཐང་ཁག་ལ་དོ་ཕོག་མི་འབྱུང་བའི་འགན་ལེན་བྱེད་དགོས་པ་དེ་ཡིན། རྩ་ཁྲིམས་ཀྱི་ནང་དོན་ནི་མང་ཚོགས་ཀྱི་མངོན་འདོད་ཡིན་པས། ལས་ཀྱི་སྣེ་མོ་བ་ཚོས་དེ་ལས་འགལ་ཟློག་བྱེད་མི་ཆོག་པ་དང་། སླ་བཅོས་ཀྱི་སྒོ་ནས་རྩ་ཁྲིམས་ཀྱི་ནང་དོན་ལ་བསྒྱུར་བཅོས་བྱེད་ཆོག་པ་ཞིག་ཀྱང་མིན། དེར་བརྟེན། སྐབས་གསར་པའི་བཀའ་ཤག་གི་སྤྱི་སྙོམས་དྲང་བདེན་གྱི་བསྒྲགས་ཚིག་དེ་ཡི་སྙིང་པོ་ཁྲིམས་ཀྱི་དབང་སྒྱུར་ཡིན་ཟེར་དོན་ཡང་རྒྱུ་མཚན་དེར་ཐུག་ཡོད་ཅེས། དེ་ནས་མང་གཙོའི་ལམ་ལུགས་ནི་ང་ཚོའི་རང་དབང་འཐབ་རྩོད་ཀྱི་སྟོབས་ཤུགས་མི་ཉམས་རྒྱུན་འཛིན་དང་ནུས་པ་མཉམ་སྤུངས་ཀྱི་མཐུན་རྐྱེན་རྩ་འགངས་ཆེ་ཤོས་ཤིག་ཡིན་པ་མ་ཟད། མ་འོངས་པར་བོད་རང་དབང་གི་ཉི་མ་འཆར་བའི་དུས་སྐབས་སུའང་བོད་ཀྱི་སྲིད་འབྱོར་རིག་གསུམ་ཡར་རྒྱས་གོང་འཕེལ་དང་འཛིན་སྐྱོང་ཚགས་ཚུད་དྲང་བདེན་ཡོང་བའི་མེད་དུ་མི་རུང་བའི་ཆ་རྐྱེན་ཞིག་ཡིན། དེ་རིང་ང་ཚོའི་མང་གཙོའི་དུས་ཆེན་གྱི་མཛད་སྒོ་བརྩི་སྲུང་ཞུ་བཞིན་པའི་སྐབས་འདིར་གཞིས་བཞུགས་སྤུན་ཟླ་རྣམ་པར་དུས་ཆེན་གྱི་འཚམས་འདྲི་ཞུ་བ་དང་སྦྲགས། ཉེ་ལམ་རྒྱ་གཞུང་གིས་རྒྱབ་ཤ་དཀར་པོའི་དེབ་སྔ་རྗེས་བཀྲམ་སྟེ་བཅོས་སྒྲུང་སྣ་ཚོགས་རྩོམ་སྒྲིག་དང་། བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བའི་རིང་། ཡར་རྒྱས་ཇི་སོང་གི་རྫུན་སྒྲོག་བྱེད་ཚུལ་དེ་རིགས་ལ་མ་ལྟོས་པར། བོད་མི་རིགས་ཀྱི་ངོ་བོ་གཏོར་བཤིག་གི་གདུག་རྩུབ་སྲིད་ཇུས་ཡུན་བརྟན་དམ་དྲག་ཆེ་བ་དེ་ལྟའི་འོག་ཁྱེད་ཅག་གིས་ཞུ་དུས་བོད་ནང་གི་བོད་ཀྱི་ཆོས་རིག་གཞུང་ཆོས་རིག་དང་སྐད་ཡིག་ཡུལ་གོམས་གཤིས་ལུགས་བཟང་པོ་སྲུང་སྐྱོབ་ཀྱི་སེམས་ཤུགས་བསྐྱེད་དེ་ཕྱོགས་ཡོངས་ནས་འབད་བརྩོན་གནང་བཞིན་པ་དེར་སྙིང་དབུས་ནས་བཀའ་དྲིན་ཚོར་བཞིན་ཡོད་པ་དང་། དེ་ནི་བཙན་བྱོལ་བོད་མི་རྣམས་ཀྱི་འཚོ་གནས་ཀྱི་སྲོག་དབང་མཐུད་གནས་ཡིན་པ་དང་། བོད་དོན་འཐབ་རྩོད་ཀྱི་སྙིང་སྟོབས་འཁྱིལ་ས་ཡིན་པས། གཞིས་བྱེས་ལྷན་འཛོམས་ཀྱི་སྐལ་བཟང་མྱུར་དུ་བཞད་པའི་རྨི་ལམ་འདི་ང་ཚོའི་ཐུན་མོང་གི་བྲང་དབུས་སུ་རུམ་ཞིང་། ཕུགས་རེ་མངོན་འགྱུར་གྱི་ཕྱོགས་སུ་གོམ་པ་མདུན་སྤོས་སེམས་ཤུགས་མ་ཆག་པ་གནང་རོགས་ཞེས་ཞུ་རྒྱུ་ཡིན། ད་ལྟའི་ཆར་འཛིན་སྐྱོང་གི་ངོས་ནས་ལས་དོན་བྱེད་སྒོ་ཁག་འཐུས་ཤོར་མེད་པར་སྒྲུབ་མུས་ཡིན་ནའང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚུགས་མ་ཐུབ་པར་བརྟེན། གྲོས་ཚོགས་ཀྱི་ཁྲིམས་བཟོའི་ལས་འགན་དང་། རྒྱུན་ལས་ལྷན་ཚོགས་ཀྱི་ལས་འགན་ཡོངས་རྫོགས་འགག་ཡོད་པ་མ་ཟད། རྒྱ་ནག་གཞུང་གི་གནས་སྟངས་དང་རྒྱལ་སྤྱིའི་འགྱུར་འགྲོས་ལ་བསྟུན་པའི་ཁྱད་པར་ལས་དོན་རྩོམ་པའི་གོ་སྐབས་མང་དག་ཅིག་ཡོད་པ་རྣམས་གྲོས་ཚོགས་ཀྱི་ངོས་ནས་ལེན་ཐུབ་ཀྱི་མེད། རྒྱ་གཞུང་ནས་གནད་དོན་དེ་བེད་སྤྱོད་ལོག་པར་བཏང་སྟེ། བོད་ནང་གནས་ཚུལ་རྫུན་སྒྲོག་དང་བཙན་བྱོལ་ནང་དབྱེན་དཀྲུག་རྒྱལ་སྤྱིའི་ཐོག་བེད་སྤྱོད་ལོག་པར་གཏོང་བཞིན་པའི་གནས་ཚུལ་ཇི་སྙེད་ཅིག་བཀའ་ཤག་ལ་སྙན་སེང་ཞུ་མཁན་བྱུང་བ་དང་། དེའི་ཐོག་རང་ཅག་ལ་མཛའ་སེམས་འཆང་མཁན་གྱི་གཞུང་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་སེམས་འཚབ་དང་བློ་གཡེང་བྱེད་བཞིན་འདུག་ཅིང་། བོད་ནང་ནས་དཀའ་རྙོག་དེ་འཕྲལ་དུ་སེལ་མ་ཐུབ་ཚེ། རྩ་དོན་ལས་འགུལ་སྤེལ་མཚམས་འཇོག་རྒྱུ་ཡིན་ལུགས་ཀྱི་བརྡ་ལན་བཏང་འབྱོར་བྱུང་ལ། རང་རེའི་སྤྱི་ཚོགས་ཆུང་ངུ་འདི་ཡི་ནང་དུའང་འཁོས་དཔག་མ་ཕེབས་པའི་སེམས་ཚོར་སྟོན་མཁན་འདྲ་མིན་ཡོང་བཞིན་ཡོད་པ་ཚང་མས་མཁྱེན་གསལ་ལྟར་རེད། སྐབས་གསར་པའི་བཀའ་ཤག་གི་ངོས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་པའི་ཐབས་ཚུལ་གང་ལ་ཡང་མཐུན་འགྱུར་རྒྱབ་སྐྱོར་ཞུ་ངེས་ཡིན་པ་དང་། འབྲེལ་གཏོགས་སོ་སོས་ཀྱང་འདི་མུར་གནས་ན་ཁེ་གྱོང་ཇི་ཆགས་དགེ་སྐྱོན་ཞལ་བསྡུར་གྱིས། ལོ་རྒྱུས་དང་མི་རིགས་ལ་འགན་འཁུར་བའི་ཐོག་ནས་བསམ་ཞིབ་གདམ་ག་མ་ནོར་བར་བྱེད་དགོས་པའི་དུས་ལ་བབ་འདུག་ཅེས་གོ་སྐབས་འདིའི་བརྒྱུད་ནས་ཞུ་འདོད་བྱུང་ཞིང་། བཅའ་ཁྲིམས་དང་མཐུན་པར་གྲོས་ཚོགས་ཚུགས་མ་ཐག་ཏུ། བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་དང་མཉམ་དུ་བཅའ་ཁྲིམས་ཀྱི་ལས་བགོས་གཞིར་བཟུང་། བོད་སྤྱི་པའི་རྩ་དོན་དང་མང་ཚོགས་ཀྱི་བདེ་དོན་ཐོག་ཐུན་མོང་གི་འབད་བརྩོན་ཞུ་རྒྱུའི་གྲ་སྒྲིག་ཨང་གསར་དང་ཆོད་སེམས་བརྟན་པོ་ཡོད། དེ་མིན་དེ་མུར་མཁྲེགས་རིང་ངང་ལྷག་ཚེ། དེ་ཡི་མཇུག་འབྲས་ནི་བོད་མིའི་སྒྲིག་འཛུགས་ཀྱི་བོ་བླུག་རྒྱུ་ཉག་གཅིག་ལས་མེད་པ་དང་། བོད་མི་སུ་ཞིག་གིས་ཀྱང་མཐའ་འབྲས་འདི་ལྟ་བུ་ཞིག་མཐོང་འདོད་མེད་ཅིང་། འབྲས་བུ་འདི་ལྟ་བུ་ལས་བོད་མི་སུ་ལ་ཡང་ཁེ་ཕན་ཐོབ་མི་སྲིད། མཐའ་དོན། རང་ཅག་བཙན་བྱོལ་བོད་མིར་མཐུན་འགྱུར་རྒྱབ་སྐྱོར་རྒྱུན་མཐུད་གནང་མཁན་རྒྱ་གར་དང་། ཨ་རིས་གཙོས་པའི་རྒྱལ་ཁབ་ཁག་དང་། འཛམ་གླིང་ཁྱོན་དུ་གནས་པའི་བོད་དོན་རྒྱབ་སྐྱོར་བ་རྣམ་པར། དུས་ཆེན་གྱི་འཚམས་འདྲི་དང་མཉམ་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མཛད་འཕྲིན་རྒྱས་ཤིང་། ཐུགས་བཞེད་ལྷུན་གྲུབ་ཡོང་བ་དང་། བཙན་བྱོལ་བོད་མི་ཡི་མང་གཙོ་ ལྗང་མྱུག་འདིར་གསོན་ཤུགས་ལྡན་པའི་ལོ་འདབ་རབ་ཏུ་རྒྱས་པའི་སྨོན་འདུན་ཞུ་གི་ཡོད། བཀའ་ཤག་གིས་ཕྱི་ལོ་2021ཟླ་བ་9པའི་ཚེས་2ལ། འདི་བཀའ་ཤག་གི་དགོངས་པའི་གི་གང་ཡོད་པ་འདི་ངས་འདུག་བྱས་ནས་སྙན་སྒྲོན་ཞུས་པ་ཡིན། དེ་ནས་ད་ལྟ་གལ་སྲིད་ངེད་ཀྱི་བདུད་རྩི་བྱེད་ཀྱི་འདི་རྫོགས་མེད་ན། ཨ་ནི་ངའི་བསམ་ཚུལ་བསྡུས་བསྡུས་ཅིག་ཞུ་ཡ་ཡོད། གལ་སྲིད་དུས་ཚོད་རྫོགས་པ་ཡིན་ན་ངས་དཔེ་ཅིག་ཞུ་མི་དགོས་ཞུ་ཡིན། དེ་ལ་ངས་ད་ལྟ་དུས་ཚོད་སྟངས་འཛིན་བྱེད་ཉིན། ཡ་ཡ། ཨ་ནི་སྐར་མ་5བྱས་གསུང་གི་འདུག་དེ་བྱས་པ་ཡིན་དུས་ད་ལྟ་དེ་ངས་སྤྱིར་བཏང་གི་འདི་རང་ཡིན། བསམ་ཚུལ་འདི་འདུག་ཞུས་པ་ཡིན་ན་གྲམ་གི་རེད་ཟེར་བྱས་ནས་ངས་ཏིས་ཤིག་གི་ཁ་སང་ངས་ཏིས་ཡིག་ཐོག་འདུག་ཞིག་ཞུས་པ་ཡིན། འདི་ཡས་ངས་མ་སྒྲོག་སྦྱང་ལ་ཞུ་གི་ཡིན། གཅིག་ནས་དེང་སང་ད་ཡང་ང་ཚོ་སྐད་ཆ་བཤད་གི་བཤད་གི་ལ་ཨ་ནི་ཡང་ཁོ་འདི་དང་མཉམ་དུ་ཨ་ནི་སྐད་ཆ་འདྲ་མི་འདྲ་དེ་འདྲས་འདོན་འགྲོ་གི་ཡོད་པ་ཡིན་དུས། ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་དེ་དེང་སང་གཟེར་བུ་ཞེ་དྲག་རེད། འདི་ཨ་ནི་ཕན་ལས་གནོད་ཆགས་ཀྱི་རེད་དྲན་གྱི་འདུག་འདི་ཡིན་པ་ཡིན་དུས་ངས་དེ་རིང་བྲིས་བཞག་པ་དེ་ངའི་བསམ་ཚུལ་ཡིན། འདི་ངས་ཅིག་སྙན་སེང་ཞུས་ན་དྲན་སོང་། ཨ་ནི་གོ་སྐབས་འདི་བརྒྱུད་ནས་སྒེར་གྱི་བསམ་ཚུལ་བསྡུས་བསྡུས་ཅིག་ཞུས་ན་དྲན་བྱུང་། མ་རྩ་ཚང་མས་མཁྱེན་མཁྱེན་པ་རེད། དེ་སྔ་ལོ་རྒྱུས་ཀྱི་ཕྱིར་བལྟས་བྱེད་དུས། འཛམ་གླིང་དམག་ཆེན་དང་པོ། སྤྱི་ལོ་1914ནས་18བར་ལོ་4གི་དང་། འདིའི་གི་རྗེས་ལ་ཨ་ནི་ང་ཚོ་League of Nations ཟེར་ཡ་དེ་གི་ཨ་ནི་རྒྱལ་ཚོགས་ཀྱི་རྒྱལ་ཁབ་50ཕལ་ཆེར་63གྱི་འདུས་པའི་ཅིག་གི་ཨ་ནི་རྒྱལ་ཁབ་མཉམ་འདུས་ཅིག་བྱུང་བ་རེད། འདི་གི་དམག་མ་ཡོང་ཡག་གི་ཆེད་དུ་རེད། འདིའི་རྗེས་ལ་འདི་གི་ཕན་མ་ཐོགས་བྱས་39ནས་45། ཕྱི་ལོ་1945བར་དུ་ལོ་6རིང་ལ་དམག་ཆེན་གཉིས་པ་དེ་བྱུང་བ་རེད། དམག་ཆེན་འདིའི་རྗེས་ལ་ཨ་ནི་ང་ཚོ་UNO ཟེར་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་45ལོ་ལ་དབུ་ཚུགས་པ་རེད། འདི་གི་རྗེས་ལ་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མ་ལག་དང་བཅས་པའི་གི་ཨ་ནི་ང་ཚོ་ཨ་ནི་ག་སོ་UN གི་ད་ལྟ་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་ག་སོ་རེད། འཛམ་བུ་གླིང་གི་ད་ལྟ་World Bank རེད། World Trade Organization རེད། ལ་སོགས་པ་ལ་སོགས་པའི་མང་པོ་ཞེ་པོ་ཅིག་གི་བྱུང་ནས་འཛམ་བུ་གླིང་ཁ་ཕྱོགས་གནམ་ས་མགོ་རྟིང་སློག་བྱས་བྱས་ནས་ཨ་ནི་གི་ཡར་རྒྱས་ཀྱི་ཕྱོགས་དང་། ཨ་ནི་དེང་ག་སོ་རེད། ཁ་ཕྱོགས་གནམ་ས་མགོ་རྟིང་སློག་པ་ནང་བཞིན་གྱི་དེང་རབས་ལོ་རྒྱུས་གསར་པ་འགོ་བཙུགས་པའི་གནས་སྐབས་དེར། བོད་རྒྱལ་ཁབ་རྒྱལ་ཁབ་མང་པོས་ཀྱི་མཉམ་འབྲེལ་རྒྱལ་ཚོགས་ནང་འདྲ་མཚུངས་མཉམ་ཞུགས་བྱས་ནས། རྒྱལ་སྤྱིའི་ལྷན་ཚོགས་སྟེང་རྒྱལ་ཁབ་ངོས་འཛིན་ཐོབ་པ་བྱུང་ཡོད། འོན་ཀྱང་། འཛམ་གླིང་རྒྱལ་ཁབ་གསར་འཛུགས་ཀྱི་ཡོ་ལང་ཆེན་པོའི་ནང་ང་ཚོ་མཉམ་ཞུགས་མ་ཐུབ་པར་རྗེས་ལུས་ཐེབས་པ་རེད། རྩ་བའི་བོད་དོན་དེ། བོད་དེ་ལོ་སྟོང་ཕྲག་མང་པོའི་གོང་ནས་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་ཀྱང་། རྒྱལ་སྤྱིའི་ཁྲིམས་ལུགས་དང་འགྲོ་སྟངས་ཆ་ནས་ཁེར་རྐྱང་གཅིག་པུ་ལྷག་པ་རེད། རྗེ་བཙུན་13པ་ཆེན་པོ་མཆོག་གིས་རྒྱལ་སྤྱིའི་ཁྲིམས་ལུགས་ལྟར་ཕྱི་ལོ་1913ལོར་བོད་རང་བཙན་གཙང་མ་ཡིན་པའི་བསྐྱར་དུ་དྲིལ་བསྒྲགས་གནང་བ་མ་ཚད། རྒྱལ་སྤྱིའི་འགྱུར་འགྲོས་ལྟར་དུ་གོམ་པ་མཉམ་བགྲོད་གནང་རྒྱུར་ཐུགས་བརྩོན་ཤིན་ཏུ་ཆེན་པོ་གནང་བའི་སྐོར་ལོ་རྒྱུས་ནང་གསལ་པོ་རེད་དེ། སྐབས་དེའི་ཚེ་དེའི་དུས་ཀྱི་ཆེ་མོ་བ་སྐུ་དྲག་རིང་ལུགས་ནང་ཁུལ་དབང་ཆ་འཐབ་རྩོད་ཁོ་ན་ལ་དབུ་འཁོར་བ་ལས། རྒྱལ་སྤྱིའི་མཐོང་ཐོས་དམན་ཞིང་། རྗེ་བཙུན་13པ་ཆེན་པོ་མཆོག་གི་དགོངས་པ་གཟིགས་རྒྱང་ཇི་བཞིན་མ་རྟོགས་པར་ཀོ་ཐག་ཆེན་པོ་གློད་པ་རེད། མདོར་ན། བོད་མི་རིགས་ཀྱི་བསོད་ནམས་མ་ལྕོགས་པར། རྗེ་བཙུན་13པ་ཆེན་པོ་མཆོག་སྙུང་གཞི་གང་ཡིན་མེད་པར། 1933ལོར་དགུང་ལོ་57ཐོག་གློ་བུར་དུ་མཛད་པའི་མཐའ་བསྡུས་ནས་དགོངས་པ་ཆོས་དབྱིངས་སུ་གཤེགས་པ་རེད། དེ་དུས་སྒང་ལ་དགུང་ལོ་57ཟེར་དུས་དགུང་ལོ་ཆེན་པོ་མ་རེད། དེ་རྣམ་པ་ཚོ་གཅིག་ཞུས་ན་དྲན་སོང་། དགོངས་པ་གཞན་དོན་དུ་གཤེགས་པའི་རྗེས་དབང་འཛིན་པ་ཚོས་ཆོས་འབྲེལ་ཞལ་གདམས་ཀྱི་མ་འོངས་ལུང་སྟོན་ལའང་སྣང་ སྣང་མེད་དུ་བཞག་པ་བཅས། གང་ནས་ཞིབ་ཀྱང་འཐུས་ཤོར་ཆེན་པོ་ཕྱིན་ཡོད། མདོར་ན། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་ཞིང་བརྗེས་ནས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་སྤྱི་ལོ་1950ལོར་རྒྱལ་སྲིད་ཆོས་སྲིད་ཐུགས་འགན་མ་བཞེས་པར་ལོ་17གྱི་བར་སྟོང་དེའི་ནང་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱས་ནས་མཉམ་ཞུགས་མ་ཐུབ་པ་དེ་གསེར་གྱི་གོ་སྐབས་ཆ་ཚང་བོད་གཞུང་གི་ཕྱག་ནས་ཤོར་བ་རེད། དེ་ནས་བོད་ཀྱི་བསྟན་པ་ཆབ་སྲིད་གནས་སྟངས་རི་ལུག་པ་ཐག་པས་མི་སྡོམ་ཟེར་བ་བཞིན་འགྱུར་ཟིན་པའི་རྗེས། ༸གོང་ས་14པ་ཆེན་པོ་མཆོག་དགུང་གྲངས་14 15ལས་མ་ཕེབས་ཀྱང་། རྒྱལ་ཁབ་ཀྱི་ཛ་དྲག་འུ་ཐུག་གི་གནས་སྟངས་ལ་བརྟེན་ནས། རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་མ་བཞེས་རང་བཞེས་ཆགས་པ་རེད། འདི་ང་ཚོ་ལོ་རྒྱུས་ནང་གི་བྱུང་རིམ་དང་སྦྲགས་ནས་མདོར་བསྡུས་ཅིག་ཞུས་པ་ཡིན། ང་ཚོ་ག་དུས་ཡིན་པ་ཡིན་ནའི་གི་གལ་ཆེན་པོ་གི་དུས་ཚོད་ཨ་ནི་དམ་འཛིན་བྱེད་དགོས་ཡ་གི་དུས་ཚོད་གལ་ཆེན་པོ་འདི་སྒང་ལ་ཨ་ནི་གསེར་གྱི་གོ་སྐབས་དེ་དམ་འཛིན་མ་ཐུབ་པ་བྱས་ལྷོད་ཡངས་ཤོར་ཡ་རེད་པ། འདི་གི་ཡིན་པ་ཡིན་དུས་ངས་རྒྱབ་ལྗོངས་གོང་དུ་ཞུ་ཡ་གི་འདི་ཡིན། གཉིས་པ་དེ་ལ། དེ་ནས་འདི་ཡང་ང་ཚོ་ད་རྩ་བའི་གི་མཁྱེན་གྱིན་པ་འདྲ་ཅིག་རེད། ད་ལྟ་ངས་བསྐྱར་དེ་དེ་རིང་གི་དུས་ཚོད་འདི་གི་བརྒྱུད་ནས་ཅིག་ཞུས་པ་ཡིན་མ་གཏོགས། ཕྱི་ལོ་2000གི་ལོ་འགོ་ནས་བཟུང་རྒྱ་ནག་ཝུ་ཧན་ནས་མཆེད་པའི་ཀོ་བིཌ་ཏོག་དབྱིབས་ནད་ཡམས་ཀྱི་བྱུང་འབྲས་རྒྱ་གཞུང་གིས་ཕྱི་གསལ་ནང་གསལ་མ་བྱས་པར་བརྟེན། འཛམ་གླིང་རྒྱལ་ཁབ་ཁྱོན་ཡོངས་ནས་རྒྱ་དམར་གཞུང་CCPགི་ངོ་གདོང་ངོ་མ་གང་ཡིན་གསལ་པོར་མཐོང་ནས་ཞེན་པ་ལོག་ནས། དཔེར་ན་ཡུ་རོབ་སྤྱི་མཐུན་དང་ཨ་རི། དབྱིན་ཡུལ། དེ་བཞིན་རྒྱ་གར་དང་ཨོ་སི་ཀྲོ་ལི་ཡ། ད་ག་ནང་བཞིན་གྱི་ཨེ་ཤི་ཡ་གི་དབུས་ཤར་གྱི་རྒྱལ་ཁབ་མང་པོས་རྒྱ་ནག་ལ་གདོང་ལེན་བྱེད་བཞིན་པའི་འགྱུར་འགྲོས་ཆེན་པོའི་ནང་མཉམ་ཞུགས་ཀྱིས་གསེར་གྱི་གོ་སྐབས་དམ་འཛིན་བྱེད་གང་ཐུབ་དགོས་ཀྱང་། ང་རང་ཚོ་མི་མང་རྣམ་པ་ཕོར་པ་ནང་གི་ཆབ་སྲིད་ལ་ཁ་འཁོར་ནས། ཕྱི་མི་ལ་སྔོ་ལོ་ལུང་པ་གང་འཕྱར་བསྡད་པ་འདྲ་པོ་ཚོར་གྱི་འདུག། ཕྱི་ལོ་2021ལོའི་འོས་བསྡུའི་ལས་རིམ་རྫོགས་ཚར་བ་རེད། ཁོ་ཐག་ཆོད་ཚར་བ་རེད། མང་གཙོའི་བྱུང་རིམ་ལ་བརྟེན་ནས་བསམ་ཚུལ་ཕྲན་བུ་མི་མཐུན་པ་དང་། འོས་ཤོར་ཐོབ་རྒྱལ་ཕམ་ཡོང་རྒྱུ་ཆོས་ཉིད་ཡིན་པ་དེ་མང་གཙོའི་དཔལ་དང་རྒྱན་དུ་བརྩིས་ནས་གུས་ཞབས་ཞུ་དགོས་པ་མ་ཟད། ལེའུ་འདི་སྒོ་བརྒྱབ་དགོས་པ་རེད། ཡིན་ནའང་སྟབས་ཤིན་ཏུ་མ་ལེགས་པ་ཞིག་ལ་ང་རང་ཚོའི་ནང་ཁུལ་ཆབ་སྲིད་ལ་ཆག་སྒོ་ཆེན་པོ་ཞིག་ཕོག་བསྡད་ཡོད་རེད། དེ་ཡང་ཝུ་ཧན་གྱི་ཏོག་དབྱིབས་ནད་ཡམས་དང་འབྲེལ་བ་ཐད་ཀར་ཆགས་བསྡད་ཡོད་རེད། གནས་ཚུལ་བྱུང་རིམ་ས་རི་ཐང་སིལ་ཡིན་དུས་ཚང་མས་སོ་སོའི་ཁ་དང་སྣ་ཡི་བར་ལ་མཐོང་ཐོས་རིག་གསུམ་གྱི་གནས་ཚུལ་ཡིན་དུས་ངས་བདེན་དཔང་དབྱེ་འབྱེད་དགོས་ཡ་མི་འདུག་ཞུ་ཡ་ཡིན། མི་རེ་ཟུང་གིས་སྤེལ་བའི་སྤྱི་ཚོགས་དྲ་རྒྱའི་ནང་ཕྱེད་བདེན་པ་ཕྱེད་རྫུན་མ་ལྟ་བུའི་གི་ཚིག་སྐམ་གཏོང་བཤད་ལ་ནད་མ་ཆོག་པར་ཡམ་འཇུག་བྱེད་པ་ལ་བརྟེན་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་མཚན་ཤས་དང་བོད་ནང་གི་རེ་སྒུག་གནང་མཁན་བོད་མི་རྣམས་ཐུགས་ཕམ། མདོར་ན། དགྲ་དགའ་གཉེན་སྡུག་ཟེར་བ་ཆགས་ཀྱི་འདུག། ངའི་བསམ་པར། འདེམས་ཐོན་སྐབས་17པའི་སྤྱི་འཐུས་རྣམ་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གཙོས་མཛད་གཙོ་རྣམ་པས་བཅས་ནས་ཐུན་མོང་གི་དཀའ་ངལ་སེལ་ཡ་ཐབས་ལམ་ཞིག་འཚོལ་རྒྱུ་ཡོད་པའི་ཡིད་ཆེས་གཙང་མ་ཡོད། དེ་ཡང་གང་མྱུར་མྱུར་མགྱོགས་གནང་དགོས་འདུག་བསམ་གྱི་ཡོད། ང་བདེན་ཁོ་བདེན་ང་མིན་ཁོ་མིན་ཁུངས་འཁྱོལ་མ་འཁྱོལ་གྱི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ནང་སྔོ་ལོ་ལུང་པ་གང་འཕྱར་རྒྱུ་དེ་བོད་དོན་འཐབ་རྩོད་ལ་གནོད་གཞི་མ་གཏོགས་ཕན་ཐོགས་གང་ཡང་མེད། དེ་འདྲ་མ་གནང་རོགས་ཞེས་ཞུ་རྒྱུ་ཡིན། འཛམ་བུ་གླིང་ནང་ མི་རིགས་མི་འདྲ་བ་ཐེར་འབུམ་7་ཙམ་ཡོད་པ་ནས་ང་རང་ཚོ་བཙན་བྱོལ་ནང་བོད་མི་འབུམ་1་ལྷག་དང་། བོད་ནང་ས་ཡ་ཁ་ཤས་དེ་ཡང་རྒྱ་ནག་གི་མི་སེར་སྤེལ་བའི་འོག་སྟོངས་ལ་ཉེ་བའི་མི་རིགས་ཀྱི་ཛ་དྲག་སྐབས་སུ། རང་ཡུལ་འཕྲོག་མཁན་གྱི་དགྲ་བོར་སྣང་མེད་དུ་བཞག་ནས་བོད་མིའི་ནང་ཁུལ་ཚིག་སྐམ་སྟོང་བཤད་འཐེན་འཁྱེར་བྱས་ནས་ནད་མ་ཆོག་པར་ཆོལ་ཁ་དང་ཆོས་ལུགས། ཁང་ཚན་དང་ལུང་ཚན་སོགས་དབྱེ་བ་བྱས་ནས་དགྲ་བོའི་ཞབས་འདེགས་དང་འགྲོགས་སུ་མ་སོང་བར་གཟབ་གཟབ་གནང་རོགས་བྱེད་ཞུ་བ་ཡིན། ཨ་ནི་གཙོ་བོ་ད་ལྟ་དེ་ལྷག་བསམ་ཅན་དང་ཁྲམ་པ་དེ་ཁྲམ་པ་དེ་འདྲའི་མ་ནོར་བ་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་འགའ་ཤས་ཀྱིས་དྲ་རྒྱའི་ནང་ལ་ཐོན་ནས་ལྷག་བསམ་ཡིན་མདོག་མདོག་དང་ཨ་ནི་བས་གཅིག་ཡིན་མདོག་མདོག་བྱེད་ཡ་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་རེད། ད་གང་ལྟར་མདོར་ན་ང་རང་ཚོ་སྔོན་མ་ཡིན་པ་ཡིན་ན་སྤུན་ཟླ་ཚོ་གཅིག་སྒྲིལ་བྱས་ཆོལ་ཁ་གསུམ་གྱི་མི་རིགས་བྱས་ནས་ཞེ་པོ་ཅིག་གི་གསུང་ཡ་ཡོད་རེད། དེ་ཚོ་དེ་ང་ཚོ་ཡིན་གཅིག་མིན་གཅིག་གི་རྡོག་རྩ་གཅིག་སྒྲིལ་དེ་ང་ཚོ་གལ་ཆེན་པོ་གནང་དགོས་ཀྱི་འདུག་རྡོག་རྩ་གཅིག་སྒྲིལ་གནང་རོགས་བྱེད། དེ་སྔ་ཟིན་པ་དེ་ཚོ་ཕར་བཞག་ཨ་ནི་ད་ལྟ་ང་ཚོ་གསར་དུ་ག་རེ་བྱེད་དགོས་ཀྱི་འདུག་དེ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་དང་སྦྲགས་ནས་མཐའ་དོན་ཨ་ནི་ཁོ་ང་རང་ཚོ་འདི་ཕྱི་བར་དོ་གསུམ་གྱི་སྐྱབས་གནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་དུ་བརྟན་པ་ཤོག་ཟེར་ནས་སྨོན་ལམ་ཞུ་བ་དང་བཅས་ཨ་ནི་བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་། ཨ་ནི། སྐུ་ངོ་འཆི་མེད་རིག་འཛིན་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཤམ་ལ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་ཐུབ་བསྟན་ལེགས་སྨོན་མཆོག་ནས་ཨ་ནི་དུས་དྲན་དང་འབྲེལ་བའི་གསུང་བཤད་གནང་རྒྱུ། མཁན་རིན་པོ་ཆེ་ཕེབས་རོགས་གནང་། སྐྱབས་ཡུལ་དགེ་འདུན་གྱི་སྡེ། བཀུར་འོས་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་ཕྱག་སྦྲེལ་བསོད་ནམས་མཐར་ཕྱིན་ལགས། ཨ་ནི་ད་ག་ནང་བཞིན་སུད་སི་ལ་རྟེན་གཞི་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས། ཚོགས་གཞོན་བསྟན་འཛིན་དབང་འདུས་ལགས། ཨ་ནི་བཀུར་འོས་ཨ་ནི་སྤྱི་ཟུར་རྣམ་པ་དང་ད་ག་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་དང་པོ་ཨ་ནི་བོད་ལྗོངས་དམངས་གཙོ་དབུ་བརྙེས་ནས་ལོ་ངོ་61་འཁོར་བའི་མཛད་སྒོའི་ཨ་ནི་རྟེན་འབྲེལ་དང་འབྲེལ་ནས་ཚང་མ་ལ་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་ཡིན། ད་སྤྱི་བཏང་དམངས་གཙོ་དུས་ཆེན་ཉིན་ཀ་དེ་ལ་ད་མང་གཙོ་དེ་ལ་ད་ཞུ་བ་ཡིན་ན་ད་ཐོབ་ཐང་ཟེར་ནའི་རེད། ཨ་ནི་མིང་བརྗེ་ནི་འདྲེན་གྱི་ཨ་ནི་ལས་འགན་གཉིས་ཡོད་རེད་བ། དེ་དང་འབྲེལ་ནས་ཨ་ནི་ང་རང་ཚོ་དཔེར་ན་ཆ་བཞག་ན་ཚོགས་པ་ཁག་བོད་རིགས་མི་མང་གིས་གཙོས་པའི་ཚོགས་པ་ཁག་གི་ལོ་འཁོར་ལས་བསྡོམས་སྐྱོར་གནང་གི་ཡོད་རེད། སྐྱོར་ཡ་དེ་ག་རེ་ལབ་ན་ད་ང་ཚོ་ཚོགས་པ་འབྲིང་ཆུང་ཆེ་ཆུང་ལ་མ་ལྟོས་པའི་ཨ་ནི་ག་རེ་ཞུ་དགོས་རེད། ལས་འགན་ག་རེ་ག་རེ་བསྒྲུབས་ཡོད་པ་དེ་ག་དེ་གསུང་གི་ཡོད་རེད། ད་འདི་བྱེད་དུས་ད་དམིགས་བསལ་དགོན་པའི་ངོས་ནས་ནམ་རྒྱུན་ནས་སྟབས་གཅིག་དོན་གཉིས་བྱས་ནས་སྙིང་བསྡུས་རེ་ཅིག་ཞུས་བཞག་གི་ཡོད། ཨ་ནི་ང་ཚོ་རི་ཀོན་ཆོས་འཁོར་དགོན་གྱི་ངོས་ནས་རྒྱུན་ལྡན་གྱི་ཆོས་ཕྱོགས་ཀྱི་མཛད་རིམ་ཐོག་ལ་ཨ་ནི་ཕྱི་ལོ་2019་དང་2022་དེ་ད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ད་ང་ཚོ་འདུ་འཛོམས་བྱེད་ཡ་ད་འདི་ག་དེ་ནམ་རྒྱུན་ནང་བཞིན་གུ་ཡངས་ཡོད་མ་རེད། ང་ཚོ་ང་རང་ཚོ་ཚང་དང་སྤྱི་པའི་གི་མཛད་རིམ་མང་པོ་ཅིག་ཕྱིར་བསྡུ་གནང་བྱས་འདི་གནང་དགོས་ཡ་ཆགས་པ་རེད། དེ་ཡིན་ནའི་ཅིག་སྙུང་གཞི་བྱུང་བ་དང་མི་ཤི་རྐྱེན་འདས་བྱུང་བ་དང་དེ་འདྲས་ཀྱི་གནས་སྟངས་རྐྱེན་པས་སྤྱི་ལོ་2019་དང་22་དེ་ད་ང་དེ་ལོ་10་ཆགས་སོང་། ལོ་10་ཡི་ནང་ལོགས་ནས་བྲེལ་བ་ཚ་ཤོས་ཅིག་གི་ལོ་གཉིས་ཆགས་ཡོད་སོང་། ཨ་ནི་ཕྱི་ལོགས་ལ་བཅར་དགོས་ཡ་ཡང་མང་པོ་ཞེ་པོ་ཅིག་ང་ཚོ་དགེ་འདུན་པ་ཚང་མའི་ངོས་ནས་ཧ་རུ་བ་རུ་བྱས་ནས་བཅར་ཡ་དང་། ད་ག་ནང་བཞིན་མི་ཚོགས་ཆེན་པོ་ཞེ་པོ་ཅིག་རུག་རུག་གནང་ཡ་གི་དེ་འདྲ་ཡོད་མ་རེད་དེ། ཁྲིམས་དང་འདི་བྱས་ནས་ མང་ཉུང་ལ་མ་ལྟོས་པའི་ཚོགས་ཡག་ཅིག་ཡོད་རེད་བ། ཨ་ནི་དངོས་གནས་ལོ་10འི་ནང་གི་ཚོགས་ཡག་མང་ཤོས་དེ། འོ་དེ་འདྲ་ཅིག་ནི་ཕྱོགས་གཅིག་ནས་བསམ་བཏང་བས་ན་དགེ་འདུན་མང་ཆ་བཞག་པས་ན་སྐུ་ག་ལ་གང་འཚམ་གྱི་སྐུ་མཉེལ་པོ་བྱུང་སོང་བསམ་དྲན་གྱི་ཡོད། ཡིན་ན་ཡང་དཀའ་ངལ་བྱུང་བའི་སྐབས་ལ་སྐུ་ངལ་སྐྱོན་དགོས་ཡ་དེ་ང་ཚོ་ནི་ཅིག་ག་རེ་ཟེར་དགོས་རེད། ནང་པ་ཅིག་དང་ད་ག་ནང་བཞིན་ཆོས་པ་ཅིག་ཡིན་པའི་ཆ་ནས། དཀའ་ངལ་ཅིག་འཕྲད་དུས་ཙམ་པ་ནས་དཀའ་ངལ་ལ་ཅིག་གི་འཛེམ་ཟོན་མེད་པའི་ཐོག་ནས་མི་མང་གི་མངོན་འདོད་གཞིར་བཟུང་བྱས་ནས་ཞབས་ཕྱི་སྒྲུབ་དགོས་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད་ལ། ཨ་ནི་སངས་རྒྱས་ཀྱི་བསྟན་པའི་ཆ་ནས་ཞུས་པ་ཡིན་ནའི་འདི་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་སྙིང་བསྡུས་རེ་ཞུས་པ་ཡིན་ན། ད་ང་ཚོའི་ངོས་ནས་ཞབས་རིམ་སྒྲུབ་ཡག་རེད། སྨོན་ལམ་གསུང་ཡག་རེད། ཨ་ནི་སྐུ་ཕྱྭའི་ཞབས་རིམ་སྒྲུབ་ཡག་བསྟན་སྲིད་ཀྱི་ཞབས་རིམ་སྒྲུབ་ཡག་དེ་དེ་བཞིན་བྱས་ནས། ཨ་ནི་ནམ་རྒྱུན་ལོ་10གི་ནང་གི་བྲེལ་བ་ཚ་ཤོས་ཀྱི་ལོ་གཉིས་འདུག་ཆགས་སོང་ཞེས་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་ནས་ལས་འགུལ་ཆ་བཞག་པ་ཡིན་ནའི་ང་ཚོ་དགོན་པའི་གི་མཆོད་བཤམས་ཀྱི་གསར་པ་འདི་འདི་འདྲ་གནང་བ་རེད། ལོ་གཉིས་ཀྱི་ནང་ལོགས་ལ་འཛུགས་སྐྲུན་ཆ་བཞག་པ་ཡིན་ན་འཛུགས་སྐྲུན་གྱི་ཕྱག་ལས་ང་ཚོ་དགོན་པའི་འགན་འཛིན་ཕི་ལིབ་ལགས་རེད། ཨ་ནི་ད་ག་ནང་བཞིན་གྱི་སྐུ་ངོ་དོན་གཅོད་ང་རང་ཚོ་འདི་ག་རེ་ཟེར་དགོས་རེད། འགན་འཛིན་ལྷན་ཚོགས་ནང་ལ་ཡོད་རེད། ཨ་ནི་དེའི་ནང་ལོགས་ང་ཚོས་ཐག་གཅོད་བྱས་པ་དང་འཛུགས་སྐྲུན་གནང་བཞག་པ་ཆ་བཞག་པ་ཡིན་ནའི་ཨ་ནི་ཐབ་ཚང་གསར་པ་ཕྱི་ལོགས་ལ་ཐབ་ཚང་རྒྱ་སྐྱེད་བྱེད་ཡ། ད་ག་ནང་བཞིན་དགོན་པའི་གི་ག་རེ་ཟེར་དགོས་རེད། ཁང་གཞིས་ཁོ་རང་ད་ལོ་50ཙམ་འགྲོ་གི་ཡོད་པ་ཡིན་ཙང་ཐོག་མ་བརྒྱབ་པའི་སྐབས་ལ་ཞེ་པོ་ཅིག་གི་སྤུས་ཚད་ཡག་པོ་དང་དེ་འདྲ་ཡོད་མ་རེད། མེད་ཡིན་དུས་ཙམ་ནས་ལྟེམ་རྩེ་བྱས་ནས་རྩ་བ་རང་ལ་ཨ་ནི་དངོས་གནས་དྲང་གནས་བརྟན་པོ་ཆགས་ཡག་གི་ལས་འགུལ་བརྩམས་ཡག་དང་ལམ་ཁ་ཡིན་ན་ལམ་ཁ་ཆེ་རུ་བཏང་ཡག་འདྲ་པོ་དང་། དེ་དེ་བཞིན་བྱས་ནས་ཕྱི་ལོགས་ལ་ཅིག་ཡང་མི་ཚོགས་ཆེ་རུ་ཕྱིན་པ་ཡིན་ན་གུར་སྤེལ་ནས་ཡང་བཞུགས་ས་རྒྱ་ཆེ་རུ་བཏང་ཡག་འདྲ་པོ་དང་དེ་འདྲ་གིས་མཚོན་པའི་ཨ་ནི་དངོས་གནས་དྲང་གནས་ལོ་གཉིས་དེའི་ནང་ལོགས་ལ་ཕྱག་ལས་ཆ་བཞག་པ་ཡིན་ནའི་ཕྱག་ལས་འཛིན་སྐྱོང་གི་ལས་གཞི་མང་པོ་ཞེ་པོ་ཅིག་གནང་དགོས་ཡ་དང་གནང་ཐུབ་པ་ཅིག་བྱུང་སོང་། འོ་འདི་ཅིག་ཞུ་ཡ་ཡིན། དེ་དང་ལས་འགུལ་དེ་དང་འབྲེལ་བའི་ཨ་ནི་སྤྱི་བཏང་གི་ད་ང་རང་ཚོ་ལོ་གཅིག་ནང་ལོགས་གཙང་མ་བཟོ་ཡ་རུ་ཆ་བཞག་པ་ཡིན་ནའི་ཨ་ནི་ང་ཚོ་ཚོགས་པ་བོད་རིགས་ཚོགས་པ་ཁག་བུད་མེད་ལྷན་ཚོགས་ད་ག་ནང་བཞིན་གྱི་སྒེར་པ་ཨ་ནི་དེ་དེ་བཞིན་བྱས་ནས་ད་ཅིག་གི་མཆོད་བཤམས་རེད། ཐབ་ཚང་རྒྱ་སྐྱེད་རེད། དེ་འདྲ་བྱེད་ཡ་དུ་ལ་ཚ་བ་སྐྱིའུ་ལགས་ཁོ་རང་གིས་དངོས་གནས་དྲང་གནས་ཅིག་ལས་གཞི་རྒྱ་ཆེན་པོ་གཅིག་ལ་དང་བླངས་ཐོག་ནས་ཨ་ནི་དཔེ་རོགས་རམ་དཔེ་མ་ཞིག་གནང་སོང་། དེ་བྱེད་དུས་རྣམ་པ་ཚོ་ཚང་མ་ལ་དེ་དང་འབྲེལ་ནས་དགོན་པ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ལ་དེ་རིང་གོ་སྐབས་དེ་བརྒྱུད་ནས་བཅོས་མིན་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་ད་དུང་ཡིན་ནའི་མུ་མཐུད་ནས་ཨ་ནི་དཔལ་འབྱོར་གྱི་ཐོག་ལ་ཡིན་ནའི་རེད། དུས་ཚོད་ཀྱི་ཆ་ལ་ཡིན་ནའི་རེད། ཕྱག་རོགས་གནང་ཡ་གི་ཐོག་ལ་ཡིན་ནའི་རེད། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཅེས་འབོད་སྐུལ་ཞུ་ཡ་འདུག་ཟེར་ཡིན། ཨ་ནི་དེ་རིང་སྐབས་སུ་བབ་པ་སྤྱི་བཏང་གི་ང་རང་ཚོ་ད་མང་གཙོའི་དུས་ཆེན་དང་འབྲེལ་ནས་འདི་གནང་ཡག་གི་མང་གཙོའི་རྗེས་དྲན་གནང་ཡག་གི་འདི་རེད། རྩ་བའི་ད་ལྟ་སྤྱི་ཚོགས་འདི་འཁྲུག་ཆ་དོད་པོ་དང་ཞོགས་གཅིག་གི་ག་རེ་ཟེར་རེད། འདི་ཆགས་དུས་ཨ་ནི་ད་བཀའ་མོལ་ག་རེ་ཞུ་དགོས་ཡོད་མེད་འདི་ཞུས་ན་སྤྱི་ཚོགས་ལ་ཕན་ཐོགས་ཡོང་གི་རེད། གཅིག་སོ་སོའི་བཤད་སྟངས་དེ་མ་འགྲིག་པ་ལ་བརྟེན་ནས་ད་ལྟ་དཀའ་ངལ་ཡོད་པའི་སྒང་ལ་ཡང་དཀའ་ངལ་ཆེ་རུ་འགྲོ་ཡག་གི་སྣོན་པ་འདྲ་བོ་ཆགས་ཀྱི་རེད་བསམ་ནས་དེ་འདྲའི་གི་སེམས་ནང་ལ་བློ་འཚབ་རེ་ད་དེ་ཞིག་ཡོང་གི་འདུག་ཡིན་ནའི་ད་ལྟ་དངོས་གནས་རྣམ་པ་ཚོས་ཡག་པོ་ཅིག་གསན་ཡོད་པ་ཡིན་ན་སྐུ་ངོ་དོན་གཅོད་ཀྱིས་ལོ་རྒྱུས་ཀྱི་བྱུང་རིམ་དང་འབྲེལ་བའི་ང་ཚོའི་གནད་འགག་ཡོད་པའི་སྐབས་ལ་ང་ཚོས་འཐུས་ཤོར་འགྲོ་ཡ་ཅིག་འདི་ཚོ་དཔེ་མཚོན་མང་པོ་ཅིག་དང་དྲངས་བྱས་འདུག་སེ་བྱས་སྐུ་ངོ་མཆོག་གིས་བཀའ་གནང་སོང་། ད་འདི་ཚོ་ང་རང་ཚོ་ཚང་མས་ཞིབ་ཚགས་པོའི་ཐོག་ནས་དགོངས་པ་བཞེས་དགོས་ཡ་རེད་བསམ་དྲན་གྱི་ཡོད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡོད་བསྡད་པའི་དཀའ་ངལ་འདི་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། ཐད་ཀར་བྱས་པ་ཡིན་ན་ཨ་ནི་ང་རང་ཚོ་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་ནད་ཡམས་དང་ཐད་ཀར་འབྲེལ་བ་ཡོད་རེད། དེའི་རྐྱེན་པས་གྲོས་ཚོགས་ཆེད་དུ་ཕྱིར་འཐེན་གནང་དགོས་གར་དུས་འགྱངས་བཞག་དགོས་ཡ་དང་དེ་དང་འབྲེལ་ནས་འདུག་སེ་དཀའ་ངལ་འདི་འདུག་སེ་སླེབས་ཡོང་བ་རེད་བ། དེ་ཡིན་དུས་ངས་ཀྱིས་འདུག་སེ་བལྟས་པ་ཡིན་ན། མི་མང་ནང་ལོགས་ལ་དངོས་གནས་དྲང་གནས་ཅིག་གིས་འགའ་ཤས་ལྷག་བསམ་ཡིན་མདོག་མདོག་བྱས་ནས་བཀའ་མོལ་མང་པོ་གསུང་བཞིན་ཡིན། ཡིན་ནའི་གི་དཀྱིལ་ཏག་ཏག་བཞུགས་བྱས་ད་ཡག་པོ་གནང་དགོས་རེད། འགག་འགྲོ་ས་ལ་སླེབས་དུས་ཙམ་པ་ནས་དངོས་གནས་དྲང་གནས་ཕྱོགས་མ་ཆད་པ་བྱས་ནས་དཀྱིལ་ཏག་ཏག་ལ་བཞུགས་ནས་གི་སུ་ཡིན་ནའི་གི་ད་ཡག་པོ་ཅིག་གཟབ་གཟབ་བྱས་ནས་འདི་གནང་དགོས་རེད་གསུང་མཁན་དེ་ཧ་ཅང་གི་ཉུང་ཉུང་རེད་ཤག་ག་རེ་ནི་སུས་གི་བཤད་པ་ཡིན་ནའི་ང་དྲང་པོ་ཡིན། ང་བདེན་པ་ཡིན། ང་ཁྲིམས་མཐུན་ཡིན་ཟེར་ནས་གསུང་མཁན་རེད་བ། ཡིན་ནའི་གི་ཁོ་ལྷུ་སྒྲིག་ཡས་དོན་དག་ལ། ལྷུ་སྒྲིག་ཡས་དོན་དག་ལ་ཕྱོགས་གཅིག་གི་གནས་ཚུལ་བཤད་ནས་ལྷུ་སྒྲིག་ཡས་ཡོད་མ་རེད། ལྷུ་སྒྲིག་པའི་སྐབས་ལ་ག་དུས་ཡིན་ནའི་དཀྱིལ་ཏག་ཏག་དེ་ཞུས་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་གུ་ཡངས་ག་འདྲ་ཞིག་གནང་དགོས་འདུག་འདི་འདྲ་ཅིག་གི་ཐོག་ནས་དགོངས་པ་བཞེས་པ་ཡིན་ན། སྤྱིར་བཏང་ང་ཚོ་ཆོས་ཕྱོགས་ལ་སྤྱིར་བཏང་ང་རང་ཚོ་འདི་རེད། ག་རེ་ཞུ་དགོས་རེད། མང་གཙོ་ཆ་བཞག་པ་ན་ང་ཚོའི་གི་དེང་དུས་ཀྱི་མང་གཙོ་འདི་ལོ་61་གི་མང་གཙོ་རེད། ཨ་ནི་གོང་ས་མཆོག་གིས་བཀའ་གནང་གི་ཡོད། ད་ང་རང་ཚོ་དངོས་གནས་དྲང་གནས་ཅིག་མང་གཙོའི་ཐོག་ལ་སྦྱོང་བརྡར་གནང་བྱས། སྦྱོང་བརྡར་གནང་ནས་དངོས་གནས་དྲང་གནས་ཡག་པོ་ཆགས་ཡག་གི་དུས་སྐབས་རེད། ཡིན་དུས་ཙམ་པ་ནས་རེད་བ། ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་དངོས་གནས་ཞེ་དྲག་གི་གལ་ཆེན་པོ་རེད། ཡིན་ན་ཡང་ཁྲིམས་ལ་ཁ་གཡར་ནས་དོན་དག་རྡོག་རྡོག་དེ་རང་ཉིད་ཀྱི་སོ་སོའི་དངོས་གནས་དྲང་གནས་ཅིག་ཡོད་རེད་བ། རྒྱ་གར་གྱི་ཚིག་བེད་སྤྱོད་བཏང་སོང་ན་ཚིག་ཁྱད་མཚར་ཡོད་རེད། ད་འདི་བེད་སྤྱོད་བཏང་ན་ཡག་པོ་ཞེ་དྲག་ཡོད་རྒྱུ་མ་རེད་བསམ་གྱི་འདུག अपना उल्लू सीधा करना ཟེར་ལབ་རེད། འདི་གི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན་དངོས་གནས་དྲང་གནས་འདི་ལས་ཐབས་སྐྱོ་ཅིག་ཡོད་མ་རེད། ཁ་གཡར་ས་དེ་ཁྲིམས་དང་སྒྲིག་གཞི་དང་དེ་ག་ལས་ཁ་གཡར་རེད་བ། འོ་འདུག་སེ་ད་མང་པོ་ཞུ་མི་དགོས་བྱས། དོན་དག་རྡོག་རྡོག་དེ་ངས་བཤད་པ་ཡིན་ན་མི་མང་ནང་ལོགས་ནས་མང་པོ་ཅིག་གསུང་གི་ཞུ་བ་ལས། ད་ལྟ་ང་རང་ཚོ་གི་ཀ་བ་གསུམ་ཡ་གའི་སྒང་ལ་ཡོད་པ་ཚོ་གི་དགོངས་པ་བཞེས་བྱས། དངོས་གནས་དྲང་གནས་གུ་ཡངས་གནང་བྱས། དེ་གནང་པ་ཡིན་ན་ལས་འགྲིག་པ་ཡོང་ཡག་གི་གཞི་ཅིག་འདུག་བསམ་དྲན་གྱི་ཡོད་རེད། ཕྱོགས་རེ་རེ་ང་འདེམས་ང་འདེམས་མིན་པ་བྱས་ཚང་མའི་ཐོག་ནས་ད་དངོས་གནས་དྲང་གནས་སྤྱི་པའི་དོན་དག་ལ་འགག་དོ་ཡག་གི་དུས་ཚོད་འདི་ལ་སླེབས་ཡོང་དུས་ཙམ་པ་ནས་དགོངས་པ་བཞེས་བྱས་ཚང་མའི་ཐོག་ནས་དངོས་གནས་དྲང་གནས་སྤྱི་འཐུས་ད་མི་མང་གིས་འོས་བསྡུ་གནང་བྱས་བསྐོ་ཡ་དེ་བསྐོས་ཚར་བ་རེད། ང་རང་ཚོ་དངོས་གནས་བྱས་ན་སྤྱི་འཐུས་ཡིན་ནའི་བསྐོས་གྲུབ་པ་རེད། དེ་དེ་བཞིན་བྱས་ནས་ཨ་ནི་ག་རེ་ཞུ་དགོས་རེད། སྲིད་སྐྱོང་བ་ང་ཚོ་བསྐོས་གྲུབ་པ་རེད། ད་དེ་ནས་གནས་སྟངས་གཅིག་འོག་ནས་ཁྲིམས་ཞིབ་པ་རྣམ་པ་གསུམ་པ་སྒང་ལ་ཕེབས་ཚར་ཡོད་རེད། ཡོད་དུས་ཙམ་པ་ནས་ག་རེ་ལབ་ཡིན་ན། ཕྱག་ལས་ག་རེ་གནང་གི་ཡིན་ནའི་ཁོ་རང་ཚོ་གནང་གི་ཡིན་པ་ཡིན་ན་ག་འདྲས་ག་རེ་ཕྱིར་འཐེན་གནང་དགོས་ཀྱི་འདུག་ག་རེ་གུ་ཡངས་གནང་དགོས་འདུག་ག་རེ་གནང་གི་ཡིན་པ་ཡིན་ན་གནང་ནས་གང་ལྟར་ལས་འགྲིག་ནས་ང་རང་ཚོ་གི་ཀ་བ་གསུམ་དེ་ཧྲག་ཏག་ཏག་ཆགས་ཡ་དེ་མི་མང་གིས་སྐད་རྒྱག་ནས་ཆ་ངའི་བསམ་པ་ལ་འགྲིག་གི་རེད་བསམ་གི་དྲན་གྱི་མི་འདུག་ཚང་མ་ཁོ་རང་ཚོ་ཕྱག་ལ་ཡོད་རེད། ཁོ་རང་ཚོ་ག་འདྲས་སེ་གནང་དགོས་ཀྱི་འདུག་སོ་སོ་སོ་གི་གནས་སྟངས་དེ་གཅིག་པུ་ཅིག་ང་བདེན་པ་ཟེར་མིན་པ་བྱས་ཚང་མ་རུག་རུག་གནང་བྱས་དངོས་གནས་དྲང་གནས་ད་འགག་དོ་ས་དེ་སླེབས་དུས་གོང་ས་མཆོག་དངོས་གནས་དྲང་གནས་དགུང་ལོ་དེ་འདྲའི་སྨིན་པོ་ཅིག་གནས་ཡོད་རེད། ད་རིང་དེ་དངོས་གནས་སུ་ཁོ་རང་ཚོ་གི་དགོངས་པ་བཞེས་བྱས་ལྷུ་སྒྲིག་པ་ཅིག་གནང་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་གཟི་བརྗིད་རེད། འགག་དོ་ས་སླེབས་དུས་དངོས་གནས་ང་ཚོ་ཆིག་སྒྲིལ་འདུག་ཨ། དངོས་གནས་དྲང་གནས་འགག་དོ་ས་ཅིག་ལ་སླེབས་དུས་ཙམ་པ་ནས་ང་ཚོས་དངོས་གནས་དྲང་གནས་བསམ་བློ་གུ་ཡངས་བཏང་ཡ་འདུག་ད། རྣམ་དཔྱོད་སྟོན་ཡ་འདུག་ད། ཁེ་གྱོང་གཉིས་ཀྱི་ནང་ནས་བྱས་པ་ཡིན་ན་ཁེ་དེ་དངོས་གནས་དྲང་གནས་བདམས་ཤེས་ཀྱི་འདུག་ད་བསམ་བསམ་ཅིག་གི་རྣམ་དཔྱོད་དངོས་གནས་དྲང་གནས་འདི་བོད་ཀྱི་རྩ་དོན་ལ་ཡིན་ནའི་རེད། གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡ་ཡིན་ནའི་རེད། མང་གཙོའི་ཐོག་ལ་ཡིན་ནའི་ཡང་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་ཞབས་འདེགས་ཆགས་ཀྱི་རེད་བསམ་དྲན་གྱི་ཡོད། དེ་ཡིན་དུས་ད་ང་གྲྭ་པ་གྲྭ་རྐྱང་ཅིག་རེད། ངས་ཀྱི་འདི་འདྲའི་ཆབ་སྲིད་ཀྱི་ཐོག་ནས་ཞུ་མཁས་པ་གང་ཡང་མ་རེད། ཨ་ནི་ད་ག་ནང་བཞིན་འདི་འདྲའི་གང་ཡང་མ་རེད། ཡིན་ནའི་ངས་ད་རིང་འདི་གསལ་པོ་བྱས་ནས་ཞུ་ཡ་ལ། ཀ་བ་གསུམ་གྱི་མཛད་གཙོ་ད་ལྟ་དངོས་སུ་བཞུགས་བཞིན་པ་རྣམ་པ་ཚོ་གིས་དགོངས་པ་བཞེས་བྱས་ཁྱེད་རང་ཚོ་གནང་ཐུབ་ཀྱི་རེད། གནང་ན་གུ་ཡངས་གནང་པ་ཡིན་ན། སོ་སོ་སོ་གི་སྒེར་གྱི་གནས་ཚུལ་གཅིག་པུ་མིན་པ་བྱས་ད་དངོས་གནས་དྲང་གནས་བོད་ཀྱི་རྩ་དོན་ཐོག་ལ་ག་འདྲ་ཞིག་གནང་དགོས་ཀྱི་འདུག་དེ་འདྲའི་ཐོག་ལ་དགོངས་པ་བཞེས་བྱས་དངོས་གནས་དྲང་གནས་ཁྱེད་རང་ཚོ་གི་ཐོག་ནས་ག་རེ་གུ་ཡངས་གནང་དགོས་ཀྱི་ཡོད་ན། ག་རེ་ཕྱིར་འཐེན་གནང་དགོས་ཀྱི་ཡོད་ན། ག་རེ་གནང་དགོས་ཀྱི་ཡོད་ན་གནང་བྱས་གང་ལྟར་ལས་འགྲིག་པ་ཞིག་གནང་པ་ཡིན་ན། དངོས་གནས་དྲང་གནས་གོང་ས་མཆོག་གི་བཀའ་སྒྲུབ་ཡ་རེད། ང་རང་ཚོ་བོད་ཀྱི་རྩ་དོན་ཐོག་ལ་ཡིན་ནའི་རེད། ད་ལྟ་དངོས་གནས་དྲང་གནས་གནས་སྟངས་དེ་ཛ་དྲག་པོ་དང་དངོས་གནས་དྲང་གནས་ཀྱི་ཅིག་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཙང་དེ་ངས་འབོད་སྐུལ་ཞུ་ཡ་ཡིན། ད་གལ་སྲིད་ཁོ་རང་ཚོ་ངོས་ནས་ཁྱོན་ནས་མ་གནང་པ་ནས་གནང་མ་ཐུབ་པ་ཅིག་ཆགས་པ་ཡིན་ན། ཁོ་རང་ཚོ་ངོས་ནས་གསོལ་འདེབས་ཞུ་ས་དེ་ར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 ེ་གི་མིན་པ་བྱས་ཏེ་མཉམ་རུབ་ཀྱི་ཐོག་ནས་གོང་ས་མཆོག་ལ་གསོལ་འདེབས་ཞུ་ཡ་དེ་ལམ་ཁ་གཉིས་པ་དེ་རེད། ལམ་ཁ་ཡག་ཤོས་དེ་སོ་སོ་སོའི་གི་རེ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 ་མིན་པ་ཅིག་ཐུན་མོང་ཐོག་ནས་ལམ་ཁ་ཅིག་འཚོལ་བྱས་ག་འདྲས་གནང་དགོས་ཀྱི་འདུག་འདི་གནང་ཡ་འདི་ཡག་ཤོས་དེ་དང་ལྟེམ་ཤོས་ཤིག་དང་འདི་རེད་བསམ་གྱི་འདུག་གལ་སྲིད་འདི་འདྲའི་རྩ་བ་ཉིད་ནས་གནང་ཐུབ་ཡ་མེད་པ་ཅིག་ཡིན་པ་ཡིན་ན། ཚང་མ་མཉམ་རུབ་ཐོག་ནས་གོང་ས་མཆོག་ལ་དངོས་གནས་དྲང་གནས་ང་ཚོ་འདི་འདྲའི་འདི་འདྲའི་འདི་འདྲའི་གནས་སྟངས་ཆགས་སོང་། ད་འདིའི་ཐོག་ལ་ལམ་སྟོན་གནང་རོགས་གྱིས། ཞུ་དགོས་ཀྱི་རེད་བསམ་གྱི་འདུག་དྲང་པོ་ཞུས་ན། རེ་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 བྱས་ནས་ང་བདེན་པ་རེད་ལབ་པ་ཡིན་ན་དངོས་གནས་དྲང་གནས་གོང་ནས་བཀའ་གནང་མཁན་ནས་གནང་བདེ་པོ་ཡོད་མ་རེད། མཉམ་ཐོག་ཐོག་ནས་ཞུས་པ་ཡིན་ན་དེ་འདྲ་གོང་ས་མཆོག་གིས་བཀའ་མ་གནང་སུས་གནང་གི་ད། རེ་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 བྱས་ནས་ང་བདེན་ཁོ་བདེན་བྱས་ནས་རྩ་བ་ཉིད་ནས་ཡོང་གི་མ་རེད། ཡོང་ཡ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡང་མཛད་དཀའ་ཡོང་གི་རེད། ཚང་མའི་ཐོག་ནས་དངོས་གནས་དྲང་གནས་ད་ ད་དེ་འདྲ་གི་གནས་སྟངས་དེ་འདྲ་ཆགས་སོང་ཙང་མཉམ་རུབ་ཐོག་ནས་ཞུས་པ་ཡིན་ན་ཏན་ཏན་གོང་ས་མཆོག་གིས་བཀའ་སློབ་ལམ་སྟོན་གནང་གི་རེད་ལ། ཏན་ཏན་དེ་དེ་རབ་བྱུང་པ་ཡིན་ན་ཡར་སྙན་སེང་ཞུས་མི་དགོས་པ་ཐོག་ནས་རྣམ་པ་ཚོ་ཀ་བ་གསུམ་གྱི་ཐོག་ནས་འདི་གནང་བྱས་ལས་འགྲིག་པ་ཞིག་གནང་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ཐབས་ལམ་འདི་ལས་ཡག་ཡོད་མ་རེད་བསམ་གྱི་འདུག་ད་དངོས་གནས་དྲང་གནས་ང་ཚོས་ལག་པ་བརྡབ་ཆོག་གི་རེད། དངོས་གནས་དགའ་བསུ་ཞུ་ཆོག་གི་རེད། ཆོལ་ཁ་གསུམ་མི་མང་ཡོངས་རྫོགས་ཀྱིས། ད་ག་ནང་བཞིན་བོད་ནང་ལ་གཟིགས་བཞུགས་མཁན་ཚོ་ཚང་མ་དངོས་གནས་དགའ་གི་རེད། ཨོ་དགའ་འདུག་ས་ལས་དུ་དངོས་གནས་དྲང་གནས་བསམ་བློ་བཏང་ཡ་འདུག་ད་བསམ་བསམ་དྲན་གྱི་རེད། ཨོ་འདི་རེད། ད་ངས་མཁས་པོ་དང་སྙན་པོ་དང་དེ་འདྲས་ཞུ་ཤེས་ཀྱི་མེད། ཡིན་ནའི་དོན་དག་རྡོག་རྡོག་འདི་ཡིན། དངོས་གནས་དྲང་གནས་སེམས་ཚོའི་གཏིང་ནས་དངོས་གནས་དྲང་གནས་འདི་ཟེར་གྱི་ཡོད། གཅིག་བྱས། གཅིག་ནི་སྤྱིར་བཏང་ང་རང་ཚོ་ད་ང་ཁྲིམས་ཀྱི་དབང་སྒྱུར་དང་མང་གཙོ་དང་དེ་ཚོ་དཔེ་གལ་ཆེན་པོ་རེད། འདི་དངོས་གནས་དྲང་གནས་ང་ཚོ་ནམ་རྒྱུན་ལས་ལ་ཡང་དག་པའི་མང་གཙོ་རིང་ལུགས་ཟེར་དུས་ང་རང་གི་གོ་བ་ལེན་སྟངས་དེ་ཡང་དག་པ་དེ་ནུབ་ཕྱོགས་ཀྱི་མང་གཙོ་འདི་ཡར་ཐོན་གྱི་མང་གཙོ་གཅིག་པོ་འདིའི་སྒང་ལ་ང་ཚོའི་བོད་མིང་གི་ཡང་དག་པ་དེ་ག་རེ་ལབ་ཡིན་ན་དངོས་གནས་དྲང་གནས་ལས་འབྲས་དཔང་བཞག་བདེན་པ་བདེན་ཐུག་ཡ་རབས་བཟང་སྤྱོད་འདི་ཡང་དག་པ་རེད་བསམ་དྲན་གྱི་ཡོད། ད་ད་ལྟ་འདུག་སེ་ད་ལྟ་གི་གནས་སྟངས་འདུག་ཐང་ཡིན་དུས་དགོངས་པ་མ་བཞེས་པ་བྱས་དུས་ཀྱི་དུས་མི་ཆུ་ལྷག་པ་ཡིན་ན་ཡང་དག་ཡ་གལ་དགོས་ཤིག་མི་འདུག་ནུབ་ཕྱོགས་ཡར་ཐོན་རྒྱལ་ཁབ་མང་གཙོ་ལ་ཡང་དཔེ་ལྟ་ས་མེད་པ། ང་རང་ཚོ་ཡ་རབས་བཟང་སྤྱོད་ལ་ཡང་དཔེ་ལྟ་ས་མེད་པ། ཡང་དག་པ་ཞིག་ཏུ་མི་འདུག་དྲང་པོ་བཤད་ན་ཚིག་ཙམ་གྱིས་ཡང་དག་པ་ཆགས་འགྲོ་གི་རེད། གལ་སྲིད་དེ་འདྲ་གནང་པ་ཡིན་ན། དེ་ང་རང་གི་བསམ་ཚུལ་ཡིན། གཅིག་ནི་འདི་རེད། གཅིག་ནི་ག་རེ་ལབ་ཡིན་ན། དཀའ་ངལ་ཞིག་དང་རྡོག་རྩ་ཆིག་སྒྲིལ་དང་བོད་ཀྱི་རྩ་དོན་ལ་ཐུག་པ་ཡིན་ན། ཁྲིམས་དང་སྒྲིག་གཞི་ལ་ཁ་གཡར་ནས་བསྡད་ཡོད་མ་རེད། ང་ཚོ་ཆོས་ཕྱོགས་ལ་ཡིན་ནའི་དེ་སུ་རེད། འདི་ལྟར་སྦྱིན་པའི་དུས་རྟག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། དགག་བྱ་དགོས་པ་དངོས་ལ་དེ་རེད་གཟིགས་བྱས། དངོས་གནས་དྲང་གནས་གུ་ཡངས་དང་ལྷུན་གནང་དགོས་དུས་གནང་དགོས་ཡ་ཏན་ཏན་གལ་ཆེན་པོ་ཆགས་རེད། དགོས་པ་གལ་ཆེ་རེད། འོ་དེ་ཡིན་དུས་ཙམ་པ་འདི་འདྲས་ཅིག་ཞུ་ཡ་ཡིན། མཐའ་དོན། ད་ལྟའི་གི་དཀའ་ངལ་འདི་དངོས་གནས་དྲང་གནས་དངོས་སུ་ཞུགས་མཁན་གྱི་ཀ་བ་གསུམ་གྱི་ཁོ་རང་ཚོ་ཐུན་མོང་གི་ཐོག་ནས་བཀའ་མོལ་གནང་བྱས་སེལ་ཡག་གི་ཐབས་ལམ་ཅིག་འཚོལ་བྱས་སེལ་ཡ་ཐུབ་ཡག་ཅིག་དང་། ཨ་ནི་གོང་ས་མཆོག་གིས་དངོས་གནས་དྲང་གནས་ཐུགས་དགྱེས་ཚོར་ཆེན་པོ་ཡོང་ཡག་དང་སྐུ་ངལ་མ་ཡོང་དང་དེ་འདྲས་ཅིག་ཐོག་ནས་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ནས། ཨ་ནི་གཞིས་བྱེས་གཉིས་འཛོམས་ཀྱི་རང་དབང་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་མྱུར་རེག་པའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། མཁན་རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་གཤམ་ལ། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཨ་ནི་སྡེ་ཚན་ཁག་གི་ལོ་འཁོར་ལས་བསྡོམས་དང་། སུད་སི་དང་བོད་རིགས་མི་མང་གི་ཡང་ལོ་འཁོར་ལས་བསྡོམས་དེ་སྙན་སྒྲོན་ཞུ་ཡ་རེད་ཤག་དང་པོ་དེ་ཚོགས་གཞོན་དབང་འདུས་ལགས་ཀྱིས་ཨ་ནི་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ལོ་འཁོར་ལས་བསྡོམས་དེ་སྙན་སྒྲོན་ཞུ་གི་རེད་ཞུ་ཡ་ཡིན། ཨ་ནི་ཚོགས་གཞོན་ལགས་ཕེབས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་སྒོ་གསུམ་གུས་པ་ཆེན་པོས་ཀྱི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ད་རིང་ཨ་ནི་ང་རང་ཚོ་བོད་ཀྱི་དམངས་གཙོ་དུས་དྲན་དབུ་བརྙེས་ནས་ལོ་61་འཁོར་བའི་དུས་དྲན་དེ་ལ་ཨ་ནི་ཕེབས་པའི་གི་ཨ་ནི་མཛད་གཙོ་རྣམ་པ། ད་ག་ནང་བཞིན་རི་ཀོན་དགོན་པའི་གི་ད་ལྟ་དེ་ཨ་ནི་མཁན་རིན་པོ་ཆེ་མཆོག་དང་དགེ་འདུན་པ་རྣམ་པ་ལྷན་རྒྱས། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་དོན་གཅོད་སྐུ་ངོ་དོན་གཅོད་མཆོག་དང་ཨ་ནི་སྤྱི་ཟུར་རྣམ་པ། དེ་དེ་བཞིན་གྱི་ང་རང་ཚོ་གི་ཆོལ་ཁ་གསུམ་གྱི་ཨ་ནི་འགོ་ལས་པ་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སུད་བོད་དང་གཞོན་ནུ་བཅས་ད་ག་ཨ་ནི་བུད་མེད་ཚོགས་པ། ད་གང་ལྟར་དེའི་ནང་ལ་ལྷག་ཕལ་ཆེར་ལྷག་མེད་བསམ་སོང་། ད་ག་ནང་བཞིན་གྱི་ད་རིང་འདི་ལ་ཨ་ནི་ཆེད་དུ་མངགས་ནས་ཕེབས་པའི་གི་ད་ང་རང་ཚོའི་གི་བོད་རིགས་མི་མང་རྣམ་པ་ལྷན་རྒྱས། དེ་དེ་བཞིན་གྱི་ཨ་ནི་དེ་བོད་རིགས་དགོངས་དག་བོད་རིགས་མི་མང་གི་ད་ང་རང་ཚོ་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་དང་ཨ་ནི་ང་རང་ཚོ་གི་ལས་རོགས་འཐུས་མི་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཨ་ནི་ད་རིང་དུས་ཚོད་འདི་བཏོན་བྱས་ཨ་ནི་ཁྱེད་རང་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚོགས་གཞོན་གྱི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་གོང་དུ་བཀའ་སློབ་ཟབ་པོ་ཞེ་པོ་ཞིག་ཕེབས་སོང་། ཨ་ནི་སེམས་པ་ནང་ལ་ཅིག་འཇུག་བདེ་པོ་ཞིག་ཉན་ནས་ང་རང་ཁ་སང་གྲ་སྒྲིག་འགྲོ་ཆུ་བྱེད་ག་བྱེད། ད་ད་རིང་ཅིག་ད་ཚོགས་གཞོན་ངོས་ནས་ཨ་ནི་ད་རིང་དམངས་གཙོའི་དུས་ཆེན་ཉིན་མོ་འདིར་ལས་བསྡོམས་ཟེར་བ་ཞིག་མ་ཅིག་སྙན་སེང་ཞུ་ཡས་ཀྱི་དུས་ཚོད་ཆགས་བསྡད་ཀྱི་ཡོད་དུས་སྒང་ལ། ཏིས་ཅིག་གིས་ངས་གྲ་སྒྲིག་ཆུང་ཆུང་ཞུས་པ་ཡིན་ཏེ། ད་ཏིས་ཏིས་ཅིག་ཡང་ང་རང་ཁ་ཐུག་མ་གང་ཚོར་བ་དང་གང་དྲན་པ་འདི་མ་ལྷན་རྒྱས་ཚོ་ཞུས་ན་དེའི་དངོས་གནས་དྲང་གནས་ཀྱི་ཅིག་ བཅོས་མིན་གྱི་མེད་པ་ཞིག་གང་ཐོན་པ་དེ་རང་བཞིན་གྱིས་ད་ལྟ་ཚོར་བ་ཡོད་རྒྱུ་དེ་དེ་ཞུ་ན་བསམ་སོང་། ཨ་ནི་དང་པོ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་རང་ཚོའི་གི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ད་སྐབས་18་དེ་ཨ་ནི་ང་རང་ཚོའི་གི་ཁ་སང་འཐུས་མི་གསར་འདེམས་བྱས་རྗེས་ད་ལྟ་ཟླ་བ་6་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་དེའི་ནང་ལོགས་ལ་ད་ལྟ་ང་རང་ཚོའི་འཐུས་མི་ཨ་ནི་ཚོགས་གཙོ་གིས་དབུས་པའི་གི་ཨ་ནི་འཐུས་མི་གསར་པ་མང་པོ་ཞིག་ཡར་ཕེབས་ཡོད་རེད། ད་ད་རེས་དམིགས་བསལ་གྱི་བུད་མེད་ཨ་ནི་དགུ་ཞིག་ཡར་ཕེབས་ཡོད་རེད། ཨ་ནི་ཚོགས་གཙོ་གིས་བརྩིས་པའི་གི་བུད་མེད་དགུ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་དེ་བཞིན་གྱི་གཞོན་སྐྱེས་ཡང་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ཀ་ཁོ་རང་ཚོ་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་ང་རང་གི་འདུ་ཤེས་ཀྱི་བཅོས་མིན་པའི་ཐོག་ནས་ཨ་ནི་ཁོང་ཚོ་གི་ད་ལྟ་བར་དུ་ལ་ཕྱག་ལས་ཀྱི་གནང་སྟངས་དང་དེ་ལ་བལྟས་པ་ཡིན་ན་ལོ་3་འདི་ད་ལྷག་བསམ་རྣམ་དག་གི་ཡག་པོ་ཞེ་དྲག་བྱུང་ས་རེད་བསམ་ནས་ངེད་ཀྱི་རེ་བ་དང་ད་ག་ནས་ཁོ་རང་ཚོ་ལ་ཡང་ངེད་ཀྱི་དང་པོ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལོ། ང་རང་ཚོས་ཀྱི་ད་ལྟ་བར་དུ་ལ་ཨ་ནི་སྤྱི་བཏང་ནས་འགྲོ་སྟངས་འགྲོ་ལུགས་བརྩིས་པ་ཡིན་ན་ལོ་དང་པོ་ལོ་གཉིས་པ་ལོ་གསུམ་པ་བྱས་ནས་ང་ཚོ་ཚོགས་གཞོན་གྱིས་མ་ཨ་ནི་ང་རང་ཚོ་མ་ཟད་དམིགས་བྱ་ཟེར་བ་ཞིག་དང་ང་རང་ཚོ་གིས་སྒྲིག་བསྡད་ཀྱི་ཡོད་རེད། ཨ་ནི་ལོ་དང་པོ་དེ་ལ་ང་རང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གིས་ག་འདྲ་གནང་གི་ཡིན་པས། གཙོ་ཆེ་ཤོས་དེ་ང་ཚོ་ག་རེ་ཞིག་གང་གཞི་བཞག་ནས་ང་རང་ཚོ་གིས་ལས་དོན་བྱེད་ཀྱི་ཡིན་པས་ལ་ཅིག་སྔོན་མ་ནས་གོ་བསྡུར་བྱུང་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་བོད་རིགས་མི་མང་གིས། ཨ་ནི་ལོ་དང་པོའི་ནང་ལོགས་ལ་ད་ལྟ་དམིགས་སུ་བཀར་ནས་ད་ལྟ་ནད་ཡམས་འདིའི་རྐྱེན་པས་ལ་ཕྱི་ལོགས་ལ་ཁ་སང་འགོ་སྟོད་དུ་བ་ལ་ང་ཚོ་གི་དུས་ཆེན་ཁག་མང་པོ་ཅིག་ཚུགས་ཐུབ་ཀྱི་མེད་དུས་སྒང་ལ། ཨ་ནི་ཆེད་དུ་མངགས་ནས་ལོ་དང་པོ་དེ་ང་རང་ཚོའི་བོད་རིགས་མི་མང་གི་སྒྲིག་འཛུགས་དེའི་ནང་ལོགས་ལ་ང་རང་ཚོ་གི་ལྟད་མོ་ག་འདྲས་བཏང་དགོས་ཀྱི་འདུག་ཨ་ནི་བོད་རིགས་མི་མང་གི་ནང་ལོགས་ལ་ང་རང་ཚོ་གི་བོད་པ། སུད་སི་དང་ལིག་ཏེན་ཤི་ཊན་བོད་ནང་ལོགས་ལ་ང་རང་ཚོ་གི་བོད་པ་ཡོད་དོ་ཅོག་དེ་གས་ཚང་མ་ང་ཚོ་མཉམ་རུབ་གཅིག་ཏུ་ག་འདྲས་ཁྲིད་དགོས་ཀྱི་འདུག་དེའི་ཐོག་ལ་ང་རང་ཚོ་གི་ཤུགས་རྒྱབ་ཡ་གཅིག་ང་ཚོ་གི་དམིགས་ཡུལ་གཅིག་ཟིན་ཡོད་རེད། དེ་ནས་དམིགས་ཡུལ་གཉིས་པ་དེའི་ནང་ལོགས་ལ་ང་ཚོས་ག་རེ་ཟིན་ཡོད་ཞུས་པ་ཡིན་ན། ད་ང་རང་ཚོ་སྤྱི་བཏང་ནས་ཆབ་སྲིད་ཀྱི་ལས་འགུལ་བ་ཅིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ། ཨ་ནི་བོད་དོན་གྱི་འཐབ་རྩོད་ཀྱི་ཐད་ལ་ཨ་ནི་ང་ཚོས་ཀྱི་ང་རང་གཅིག་པོ་ཞིག་གིས་ཨ་ནི་སྐད་རྒྱབ་བྱས་ཨ་ནི་མི་གཞན་པ་དེ་འདྲ་ཞིག་གིས་འགྲིག་གི་མེད་པ་ཡིན། ཏག་ཏག་རེད་ཞེས་ང་ཚོས་ནུས་པ་ཐོན་གྱི་མེད་དུས་སྒང་ལ། ཡང་ལུང་པ་ད་ག་ནང་བཞིན་ལུང་པ་ད་ག་རང་གི་ནང་ལོགས་ལ་བསྡད་བསྡད་མཁན་གྱི་མི་སེར་གྱི་ཁོ་རང་ཚོ་གི་དཔོན་རིགས་ཁག་མཉམ་དུ་མཇལ་འཕྲད་ཞུས་བྱས་ཁོ་རང་ཚོ་ནས་ང་ཚོ་མཐུན་འགྱུར་ག་རེ་ཞུ་དགོས་ཀྱི་འདུག་རྒྱབ་སྐྱོར་ག་འདྲས་ཞུ་དགོས་ཀྱི་འདུག་དེ་འདྲའི་ཐོག་ལ་ང་ཚོ་གི་གཉིས་པ་ཞིག་ཏུ་བསྒྲིགས་བཞག་ཡོད་རེད། ཨ་ནི་ད་དང་པོའི་འདིའི་ནང་ལོགས་ལ་ད་ལྟ་བར་དུ་ང་ཚོ་བོད་རིགས་མི་མང་གི་ནང་ལོགས་ལ་ཁྱེད་རང་ཚོ་ལ་སྙན་སེང་ཞུ་ཡ་ཅིག་ལ་ག་རེ་ཞུ་ཤ་ག་རེ་ང་ཚོ་གི་ཐབས་ཤེས་ཞུ་གི་ཡོད་རེད་ཞུས་པ་ཡིན་ན། ལོ་དང་པོའི་ནང་ལོགས་ལ་ཨ་ནི། སུད་སི་དང་ལིག་ཏེན་ཤི་ཊན་གྱི་ནང་ལོགས་ལ་བོད་པ་ཡོད་དོ་ཅོག་ཨ་ནི་ང་རང་ཚོ་གི་གཅིག་ཏུ་སྒྲིལ་བྱས་བོད་རིགས་མི་མང་གི་ང་ཚོ་གི་གུར་འདིའི་ནང་ལོགས་ལ་མཉམ་དུ་ཚུར་ཕྱག་ལས་ཚུར་གདན་འདྲེན་ཞུས། ད་ལྟ་ང་རང་ཚོ་གི་འདི་སྐབས་གོང་མའི་ནང་ལ་ཨ་ནི་སྔོན་མ་གི་སྤྱི་ཁང་གི་ང་ཚོ་གི་དེའི་སྐབས་སུ་ལ་ཨ་ནི་ང་ཚོ་གི་མི་འབོར་ཞིབ་བཤེར་ཆུང་ཆུང་བྱས་ཡོད་རེད། ཞིབ་བཤེར་ཟེར་ན་ད་མི་འབོར་གྱི་གྲངས་འབོར་ཞིག་ང་ཚོ་བསྡུས་ཡོད་རེད། འདི་ནང་ལ་5200་ཙམ་མ་ཐེབས་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་བོད་རིགས་མི་མང་དེ་ནང་ལོགས་ལ་མི་8000་ཞིག་8000་ལྷག་ཙམ་ཡོད་གསུང་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་གི་ཐབས་ཤེས་ཞུ་ཡ་ག་རེ་ཞུས་པ་ཡིན་ན། ཨ་ནི་བོད་རིགས་མི་མང་གི་ཚོགས་ཁོངས་ནང་མེད་མཁན་གྱི་བོད་པ་ཁ་ཐུག་ག་ཡོད་མ་རེད། མང་པོ་ཅིག་ལ་ཁོ་རང་ཚོ་གི་ཡང་སོ་སོ་གི་རང་གི་གནས་སྟངས་དང་གང་ཅིའི་ཐོག་ལ་ཡང་སྟབས་མ་བདེ་དེ་འདྲ་ཆགས་སྲིད་པ་ཞིག་རེད། ཡིན་ན་ཡང་ང་ཚོས་ཐབས་ཤེས་ཞུ་ཡ་དེ་ག་རེ་ཟེར་ན། ཁོ་རང་ཚོ་གི་གནས་སྟངས་གང་འདྲ་ཅིག་ཡོད་པ་ཡིན་ན་ཡང་བོད་རིགས་མི་མང་ནང་ཚུར་ང་ཚོ་གི་ཚུར་གདན་འདྲེན་ཞུ་ཡ་བྱས། ཨ་ནི་ཚུར་ཚོགས་མིའི་ཁོངས་གཏོགས་ལ་ཚུར་བཞག་བྱས། ཨ་ནི་ང་ཚོ་གི་ས་གནས་ཚོགས་ཆུང་ག་པར་ཡིན་པ་ཡིན་ན་དེ་ནང་ལ་ཨ་ནི་ཁོ་རང་ཚོ་གི་ཐོ་བསྐྱོན་བྱས། ཨ་ནི་གཅིག་ཏུ་སྒྲིལ་བྱས་ང་རང་ཚོ་གི་འཐབ་རྩོད་ཀྱི་ནུས་པ་མཉམ་སྤུངས་བྱས། ང་རང་ཚོ་གི་བོད་པ་རྩམ་ཟན་ཡོད་དོ་ཅོག་གཅིག་གྱུར་གྱི་ཐོག་ནས་ང་ཚོ་གི་ཚུར་ཨ་ནི་སྒྲིལ་ཡས་ཀྱི་ཐབས་ཤེས་དེ་ང་ཚོས་ཞུ་གི་ཡོད། དེ་འདྲ་སོང་ཙང་སྐབས་དང་པོའི་དེ་ནང་ལ་ཨ་ནི་ཟླ་བ་6་འདི་ནང་ལ་ང་ཚོ་གི་ཐབས་ཤེས་ཞུ་ཡ་གཅིག་ག་རེ་ཟེར་ན། ང་ཚོ་བོད་རིགས་མི་མང་གི་ཨ་ནི་མི་ད་ལྟ་ཚོགས་མི་ཡོད་ཀྱོག་དེ་ནང་ལོགས་ལ་ང་རང་ཚོ་གི་བོད་རིགས་མི་མང་གི་ལག་ཁྱེར་ཞིག་ང་ཚོ་ID card མ་ནས་ལག་ཁྱེར་འདྲ་ཞིག་ང་ཚོ་གི་བཟོ་ཡ་ཐབས་ཤེས་ཤིག་ང་ཚོ་བྱེད་ཀྱི་ཡོད་རེད། འཐུས་མིའི་ནང་ལ་བཀའ་མོལ་རབ་དང་རིམ་པ་བྱུང་ཡོད་རེད། ཡིན་ནའི་འཐུས་མི་སྐབས་ང་ཚོ་ཁ་སང་དེའི་སྔོན་ནས་ཁྱུག་ཨ་ནི་དེ་ང་ཚོ་འཐུས་མིའི་ནང་ལ་བར་སྐབས་ཅིག་ལྷག་བསྡད་རེད། བྱུང་ཡོད་མ་རེད། དེ་ང་ཚོ་གི་མྱུར་དུ་ཨ་ནི་མཇུག་མ་ཆ་བཞག་པ་ཡིན་ན་འཐུས་ཚོགས་ས་གནས་ཀྱི་འཐུས་ཚོགས་སླེབས་ཀྱི་རེད། དེའི་སྐབས་སུ་ལ་ཡང་དེ་འདྲས་ཀྱི་ཐོག་ནས་ལྷན་རྒྱས་ཚོ་འདི་སྒང་ལ་ཡང་དེ་ག་དོ་སྣང་ཡོད་པ་ཡིན་ན་དེ་དེ་འདྲས་ཀྱི་ཡང་གནས་ཚུལ་དེ་འདྲས་ཐོན་ཡོང་གི་རེད། འདི་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། དེ་གི་དགེ་མཚན་མང་པོ་ཞིག་ཡོད་རེད། ད་དགེ་མཚན་མང་པོ་དེ་རབ་གཙོ་བོ་ད་ག་ལབ་དགོས་རེད། ཞིབ་ཕྲ་པོ་ཞུས་མ་དགོས་པའི་ཐོག་ནས། གལ་སྲིད་ང་རང་ཚོ་བོད་རིགས་མི་མང་གི་ནང་ལོགས་ལ་དེ་འདྲས་ཅིག་གི་བྱུང་ཐུབ་པ་ཡིན་ན། ང་ཚོས་ཨ་ནི་ལས་འགུལ་ག་འདྲས་ཤིག་སྤེལ་བ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་ལ་ད་ལྟ་ང་ཚོ་གི་ད་འཆར་གཞི་སྒྲིག་ཡ་སྒྲིག་སྟངས་བྱས། ད་ལྟ་བོད་གཞུང་ནས་ད་ལྟ་ སྲིད་སྐྱོང་གསར་པའི་གི་ཨ་ནི་དགོངས་བཞེད་ནང་ད་ག་རང་གསུང་གི་འདུག་ཡིན་ན་ཡང་ང་རང་ཚོ་གི་སུད་སི་ལས་རིམ་ཆ་བོད་རིགས་མི་མང་དེ་ནང་ལ་གལ་སྲིད་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ལས་བགོས་འཆར་གཞི་སྒྲིག་སྟངས་ད་ག་ནང་བཞིན་གྱི་མ་འོངས་པར་ཆ་བཞག་ན་ཡང་ང་རང་ཚོ་གི་སུད་སི་ལས་རིམ་ཆ་བོད་རིགས་མི་མང་ལ་མི་འདི་གམ་ཞིག་ཡོད། ཨ་ནི་དུས་ཆེན་ཁག་བཏང་དུས་ལ་ང་ཚོ་གི་ད་ཡང་མ་ལ་ལས་བགོས་རྒྱབ་སྟངས་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཁོ་རང་ཚོ་ལ་མཐུན་རྐྱེན་ག་རེ་འཇོག་དགོས་ཀྱི་འདུག་དེ་འདྲའི་ཞིག་གི་ཐོག་ལ་ང་ཚོས་ཀྱི་དགོངས་པ་བཞེས་ཀྱི་ཡོད་མ་གཏོགས། ང་ཚོ་གི་ཡང་ཆེད་མངགས་ད་ལྟ་བོད་རིགས་མི་མང་གི་ནང་ལོགས་ལ་ང་རང་ཚོ་གི་ཡོད་དོ་ཅོག་ཁོ་རང་ཚོ་ཡོད་པའི་གི་མི་འབོར་ཁོ་རང་ཚོ་གི་ཨ་ནི་ཕྱག་རྟགས་དེ་བཟོས། ཨ་ནི་བོད་རིགས་གཞན་པ་ཚོ་ང་ཚོ་གི་དེ་བཞག་བཞིན་རྩ་བ་ཉིད་ང་ཚོ་དབྱེ་བ་སྤེལ་བ་དེ་ང་ཚོ་གི་དམིགས་ཡུལ་རྩ་བ་ཉིད་ནས་མེད། ང་ཚོ་ཁོང་ཚོ་ཚུར་མཉམ་དུ་སྒྲིལ་ཡག་དང་ཁོ་རང་ཚོ་ལ་ང་ཚོ་ཕྱག་རོགས་ཞུ་ཡག་དང་དེ་འདྲས་ཀྱི་དགོངས་པ་བཞེས་བྱས་འདུག་སེ་གནང་བསྡད་ཀྱི་ཡོད་རེད། གཉིས་པ་དེ་ལ་ང་ཚོ་གི་མི་རིགས་ད་ལྟ་དེ་ལུང་པ་དེ་གི་ང་རང་ཚོ་དཔོན་རིགས་ཁག་དང་མཇལ་འཕྲད་ཞུ་ཡག་དེ་གལ་ཆེན་པོ་ག་རེ་བྱས་ནས་རེད་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་བར་དུ་ལས་འགུལ་ཡར་མར་ལ་སྤེལ་བྱེད་དུས་སྒང་ལ་ཕྱོགས་གཅིག་ནས་ང་ཚོ་གི་གཞན་དབང་སྟབས་བསྟུན་ཐོག་ནས་སྤེལ་གྱི་ཡོད་རེད། གཅིག་གི་བརྒྱུད་ནས་དང་ད་ག་ནང་བཞིན་གྱི་ད་ང་ཚོ་ཁ་ཐུག་ཁ་ཐུག་ཞིག་ང་ཚོ་བོད་རིགས་མི་མང་གི་ཁ་ཐུག་ཡར་ལབ་སང་ལབ་སང་ཞིག་འབྲེལ་བ་མེད་པ་ཡིན་ན་ང་ཚོ་གི་ཞུ་ཡས་དང་གང་ཅིའི་ཐོག་ནས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཅིག་འདི་རེད། ཕྱོགས་གཉིས་པའི་ཐོག་ནས་ང་ཚོ་ག་རེ་ཟེར་ན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ནང་ལོགས་ནས་སྔོན་མ་ཕྱི་ལོ་1960་ནས་ཕྱིན་ནས་མར་ད་ལྟ་དེ་ཕེབས་བསྡད་མཁན་མང་པོ་ཡོད་དུས་སྒང་ལ། ད་ལྟ་ང་ཚོའི་གི་བོད་རིགས་མི་མང་གི་ནང་ལོགས་ལ་སུད་སི་ཁོ་རང་གི་མི་སེར་ཆགས་བསྡད་མཁན་མི་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་སྒང་ལ་ཡིན་ན་ཡང་ད་ང་ཚོ་གི་འདི་གི་མི་སེར་གི་ང་རང་ཚོ་གི་བེད་སྤྱོད་བྱས་བྱས་ང་རང་ཚོ་གི་ད་ག་ལབ་དགོས་རེད། ཨ་ནི་ང་རང་ཚོ་བོད་པའི་རྩ་དོན་ཐོག་གཅིག་པོ་ཞིག་མིན་པ་བྱས་ང་ཚོ་གི་ད་བོད་རིགས་མི་མང་ནང་སྡེ་ཚན་ཆེ་ཁག་གསུམ་ཡོད་རེད། གསུམ་དེ་ག་རེ་ཞུས་པ་ན་ཆེ་ཁག་གསུམ་དེ་ད་ལྟ་ཨ་ནི་བོད་ཡིག་སློབ་གྲྭ་བྱས། ད་ག་ནང་བཞིན་གྱི་ཟློས་གར་བྱས། ཨ་ནི་ད་ལྟ་གསར་འཕྲིན་དྲ་རྒྱ་འདི་གསུམ་ཡོད་རེད། ད་ང་ཚོའི་གི་འཆར་གཞི་འདི་ད་ལྟ་འདི་དམིགས་ཡུལ་ག་རེ་ཟིན་སྐོར་ཞུས་པ་ཡིན་ན། གལ་ཏེ་ང་རང་ཚོའི་གི་བོད་རིགས་མི་མང་གི་ནང་ལོགས་ལ་དེ་འདྲའི་གི་ང་ཚོ་ཁྲིམས་མཐུན་ཐོག་ནས་ང་ཚོ་གི་མི་སེར་ཡོད་མཁན་གྱི་གྲངས་འབོར་དེ་འདྲ་ཞིག་ཡོད་པ་ཡིན་ན། ང་ཚོའི་གི་བོད་ཡིག་སློབ་གྲྭའི་གི་ཐོག་ལ་ང་རང་ཚོ་གི་གཞུང་ལ་ཡ་ཞུ་ཡས་ག་རེ་འདུག་ད་ག་ནང་བཞིན་གྱི་ཨ་ནི་གསར་འཕྲིན་དྲ་རྒྱ་དང་ད་ག་ནང་བཞིན་གྱི་ད་ང་རང་ཚོ་གི་ཨ་ནི་གསུམ་པ་འདི། ཟློས་གར་གྱི་ཐོག་ནས་ཨ་ནི་གཅེས་སྐྱོང་བྱེད་ཡ་དང་དེ་ཉར་ཚགས་བྱེད་དགོས་ཡ་དེ་གཞུང་ནས་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོ་ཡ་ཏན་ཏན་ཞིག་ང་ཚོ་གི་ལམ་ཁ་ཅིག་ང་ཚོ་ཐ་འཚོལ་ཡ་འགྲོ་ཞིག་དེ་འདྲ་གི་ཐབས་ཤེས་ཞུ་དམིགས་ཡུལ་ཞིག་ཟིན་བསྡད་ཀྱི་ཡོད་ཞུ་ཡ་ཡིན། བྱས་ཙང་འདི་ལ་མི་མང་ལྷན་རྒྱས་ཚང་མས་ཀྱི་ཨ་ནི་སྐུ་ཞིག་དེ་དགོངས་པ་ཡག་པོ་བཞེས་རོགས་གནང་། ཨ་ནི་སུ་ས་གནས་འཐུས་མིའི་ནང་ལོགས་ལ་ཕལ་ཆེར་ཚོགས་འཐུས་མི་མཉམ་དུ་ཚོགས་འདུ་འདི་ཕེབས་སྲིད་ཀྱི་རེད། འདི་གི་བཀའ་མོལ་ཡོང་སྲིད་ཀྱི་རེད། ཨ་ནི་ད་ལྟ་གང་ནས་མ་ཞུ་ཡ་ཅིག་ལ་ཁྱེད་རང་ཚོ་གི་འདིའི་ཐོག་ལ་དགོངས་པ་ཆེ་བཞེས་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། གཅིག་འདི་ཡིན། ཨ་ནི་དེ་མིན་གྱི་ད་གསུམ་པ་འདི་ལ་ངས་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་གི་བོད་པའི་གི་གནས་སྟངས་འདི་སྤྱི་བཏང་ནས་གོང་དུ་གསུངས་ཚར་སོང་། དཔེ་ཉག་ཕྲ་པོ་འདྲ་བོ་ཅིག་ཨ་ནི་སྐད་ཆ་ག་རེ་བཤད་པ་ཡིན་ན་སྤྱི་བཏང་ནས་ཕྱི་ལོགས་བཤད་གར་འགྲོ་དུས་སྒང་ལ་སྐད་ཆ་བཤད་དཀའ་ལས་ཁག་པོ་འདུག་དངོས་གནས་ཁག་པོ་འདུག་ད་ལྟ་ཁྱེད་རང་ཚོ་གི་མང་པོ་ཅིག་མཁྱེན་གྱི་རེད། ང་ཚོ་གི་ལས་ཀ་བྱེད་ཕྱོགས་ཐོག་ལ་ཞུས་པ་ཡིན་ན་བོད་རིགས་མི་མང་འདི་སྒྲིག་འཛུགས་ཅིག་རེད། སྒྲིག་འཛུགས་ཅིག་ཡིན་དུས་སྒང་ལ་ང་ཚོ་འདི་ནང་ལ་པར་ཊི་ལབ་ནས་རེད། ང་ཚོ་གི་འདི་ཡོད་མ་རེད། འདི་ཕྱོགས་འདི་དང་འདི་ཕྱོགས་ལ་མེད་ཀྱི་སྐད་ཤེས་ཀྱི་ཡོད་མ་རེད། སྒྲིག་འཛུགས་འདི་ཡིན་དུས་སྒང་ལ་ད་ང་ཚོའི་གི་སྒྲིག་འཛུགས་དམིགས་བཀར་འདི་བོད་རིགས་མི་མང་གི་དམིགས་སུ་བཀར་ནས་ཆེད་མངགས་འདིའི་ཐོག་ལས་དོན་དེ་བྱེད་བསྡད་ཀྱི་ཡོད་རེད། འདི་བྱེད་དུས་སྒང་ལ་གལ་ཏེ་མི་མང་གི་ནང་ལོགས་ལ་འཁྲུག་ཆེན་པོ་ཞིག་ཐེབས་པ་ཡིན་ན། འདི་ང་ཚོའི་ལས་ཀ་བྱེད་སྟངས་ནམ་རྒྱུན་དང་མ་འདྲ་གི་སྔོན་མ་གི་ད་ང་སྐབས་17པ་ལ་ནང་ལོགས་ལ་བོད་དྲུང་བྱས་ནས་ལས་ཀ་བྱས་ནས་བསྡད་ཡོད་རེད། ད་སྐབས་18སླེབས་བསྡད་ཡོད་རེད་བ། ད་ལྟ་སྐབས་18ནང་ཚོགས་གཞོན་གྱི་ལས་ཀ་བྱས་ནས་བསྡད་ཀྱི་ཡོད་རེད། དཀའ་ངལ་འཕྲད་སྟངས་དེ་རྩིས་བརྒྱབ་པ་ཡིན་ན། དཀའ་ངལ་འཕྲད་སྟངས་དེ་དཔེ་ལྡབ་ལོག་གཉིས་མང་བ་འདུག་ལས་ཀ་ག་རེ་བྱས་པ་ཡིན་ན་རོ་ལས་ཀ་ལམ་ལྷོང་འགྲོ་ཡ་དང་། ད་ག་ནང་བཞིན་གྱི་ལས་ཀ་བྱེད་དུས་སྒང་ལ་འགོག་རྐྱེན་འཕྲད་ཡ། དེ་ནང་བཞིན་གྱི་ད་ཨ་ནི་ལས་ཀ་བྱེད་དུས་སྒང་ལ་རྒྱབ་སྐྱོར་མ་རག་ཡ། དེའི་སྒང་ལ་གང་ཡིན་ཟེར་ན། རྒྱབ་སྐྱོར་མ་རག་ཡ་དེ་གཅིག་གིས་གཅིག་གི་ཕྱོགས་རེད། འདི་ཕལ་ཆེར་འདི་མེད་འགྲོ། མི་སེང་གེ་དེ་རྣམ་རྟོག་ཡོད་དུས་སྒང་ལ་རྣམ་རྟོག་གི་སྒང་ལ་འཁྱེར་བསྡད་དུས་སྒང་ལ་སྐད་ཆ་བདེན་པ་མེད་དུས་སྒང་ལ། དེ་འདྲས་ཀྱི་ཕྱོགས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་འགོག་རྐྱེན་འཕྲད་བསྡད་ཀྱི་འདུག་ཨ་ནི་ད་མི་མང་ཚོ་ད་རིང་འདི་ལ་ཨ་ནི་ཕེབས་ཡོད་རེད། ད་ག་ནང་བཞིན་གྱི་གསན་གཟིགས་གནང་མཁན་ཡོད་རེད། ངས་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ད་ང་ཚོ་ཚང་མ་གཅིག་རེད། ང་བོད་པ་རེད། ཁྱེད་རང་ཚང་མ་བོད་པ་རེད། དེ་ཡིན་དུས་སྒང་ལ་ང་ཚོ་ད་ལྟ་རང་བཙན་རང་བཙན་དུ་གླེང་རྒྱུ་བསྡད་ཡོད་རེད་བ། རང་བཙན་མེད་དུས། ད་ང་ཚོས་ཀྱི་བསམ་བློ་བཏང་དགོས་དུས་ང་ཚོ་དམིགས་སུ་དམིགས་བཀར་ཟིན་ཡ་དེ་ང་ཚོ་ག་རེ་ཟེར་ན་ང་ཚོ་གི་དེའི་ཐོག་ཤུགས་རྒྱག་དགོས་ཀྱི་འདུག་བ། དེའི་ཐོག་ཤུགས་རྒྱག་དགོས་ཀྱི་ཡོད་དུས་སྒང་ལ་ང་ཚོ་དེའི་སྒང་ལ་ནུས་པ་ག་ཚོད་ཅིག་ང་ཚོ་སྤུངས་ཐུབ་ཀྱི་འདུག་གལ་སྲིད་ང་རང་ཚོ་ནང་ལ་ཁ་ཐོར་ཕྱིན་པ་ན་ནུས་པ་ཚང་མ་ནུས་པ་རྦད་ཁོ་རང་སྤུངས་ཡ་ཚབ་ལ་ནུས་པ་འཐོར་འགྲོ་གི་འདུག་བ། བྱས་ཙང་ངེད་ཀྱིས་ད་ལྟ་ལོ་མང་པོ་ཅིག་སྔོན་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ནུས་པ་ཉམས་འགྲོ་ཡ་གཅིག་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ང་ཚོ་བོད་པའི་ནང་ལོགས་ལ་ཨ་ནི་ང་ཚོ་གི་གུ་རུབ་ཆུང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 ་དེ་འདྲ་ང་ཚོ་གི་དཔེ་ཆ་བཞག་ན་ང་ཚོ་གི་ཨ་ནི་ཚོགས་པ་སྐྱིད་སྡུག་ཁག་མང་པོ་བཟོས་པ་ཡིན་ན། ངོ་བོ་དེ་བརླག་འགྲོ་གི་ཉེན་ཁ་ཆེན་པོ་ཞིག་འདུག་བ། གལ་སྲིད་ང་བོད་པ་ཡིན་བསམ་པ་ཡིན་ན་ངའི་ངོ་བོ་དེ་བོད་པ་རེད། ངས་ཀྱི་བོད་པའི་ཐོག་ལས་ཀ་བྱེད་ཀྱི་རེད་མ་གཏོགས་ངས་གཞན་པ་ལས་ཀ་བྱེད་དམིགས་བཀར་ས་ངས་བོད་པ་ལས་ཀ་བྱེད་ཀྱི་རེད་ངས། བོད་པ་ཁོ་རང་ག་ལས་ཀ་བྱེད་ཀྱི་རེད། རྒྱ་མི་ལ་འཐབ་རྩོད་བྱས་ན་རྒྱ་མིས་འཐབ་རྩོད་བྱེད་ཀྱི་རེད་བ། ད་གལ་སྲིད་ང་གཅིག་གིས་ཚོགས་པ་གཅིག་གིས་ཡ། ང་དཔེ་བཞག་ན་ས་གནས་ཚོགས་ཆུང་འདི་གི་ཧོར་རྒན་འདི་གི་ཚོགས་པ་ཡིན་པ་ཡིན་ན་ཚོགས་པ་འདི་གིས་ང་ལ་མི་ཞུས་ཅིང་ང་འདི་ཚོགས་ཆུང་འདི་གི་ཨ་ནི་འདི་ཚོགས་ཡིན་ཞེས་ངས་ཞུས་ལས་ཀ་བྱས་པ་ཡིན་ན་ང་མགོ་འཐོམ་ས་འདི་ཚོགས་པ་ཆུང་ཆུང་འདི་ན་རེད་མ་གཏོགས་ཚོགས་པ་ཆེན་པོ་འདི་བོད་ཟེར་མཁན་འདི་སྣང་བ་འཁོར་གི་མ་རེད་བ། ཨ་ནི་ཚོགས་པ་ཆུང་ཆུང་འདི་ལ་དོ་ཕོག་ག་ཚོད་འགྲོ་བ་ཡིན་ན་ཚོགས་པ་ཆུང་ཆུང་འདི་ལ་ཨ་ནི་རྦད་དེ་སྲུང་སྐྱོབ་བྱེད་ཀྱི་ང་དང་ནུས་པ་ཡོད་ཚད་ཚང་མ་འདི་ལ་སྤུངས་བསྡད་ཀྱི་ཡོད་དུས་ག་ལ། འདི་ངེད་ཀྱི་བསམ་བློ་བཏང་སྟངས་ནང་ནོར་རེད་བསམ་གྱི་འདུག་འདི། ང་ཚོ་ནུས་པ་འདི་འཐོར་འགྲོ་ཡ་འདི་ང་ཚོ་ག་རེ་ཟེར་ན་ཚོགས་པ་ཆུང་ཆུང་འདི་འདྲ་མང་པོ་ཅིག་བཟོ་གི་བསྡད་པ་ཡིན་ན་ང་སྐྱིད་སྡུག་འདི་སྐྱིད་སྡུག་ཡིན་ད་ང་ཕ་གི་སྐྱིད་སྡུག་ཡིན་ད། འདི་འདྲའི་དུས་ཚོད་བཏང་བ་ལས། ད་རིང་ཁྱེད་རང་ཚོ་མང་པོ་བྱེད་དུས་སྒང་ལ་ངས་ག་རེ་ཞུ་འདོད་བྱུང་ཞུས་པ་ན་ང་ཚོ་བོད་པ་གཅིག་པ་གཅིག་རྐྱང་། དང་པོ་འདི་ལ་ང་ཚོས་ཀྱི་པི་རི་ཕ་རེན་སི་ལབ་ནས་དང་པོ་འདི་ང་ཚོ་བོད་པ་རེད། བོད་པ་ཡིན་དུས་སྒང་ལ་བོད་པའི་སྒང་འཐབ་རྩོད་སྒང་ལ་ཤུགས་སྐྱོན་རོགས་གནང་། འདི་ངས་རེ་སྐུལ་ཞུ་གི་ཡོད། ང་ཚོས་ཀྱི་ཚོགས་པ་ཆུང་ཆུང་དེ་འདྲའི་སྒང་ཤུགས་སྐྱོན་པ་ཡིན་ན། ཨ་ནི་ནུས་པ་དེ་བརླག་འགྲོ་བ་ཡིན་ན། གང་ཤེས་ཀྱི་ང་ཚོས་ཀྱི་ཚོགས་པ་ཆུང་ཆུང་འདི་ན་མགོ་འཁོར་ཏེ་ཨ་ནི་ཆེ་ས་ཅིག་ང་ཚོས་ཀྱི་ཤོར། གང་འཚམ་ཅིག་ཚོགས་པ་ཆུང་ཆུང་འདི་ན་སོ་སོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་བ། མི་ཚེ་འདི་ནང་ལ། ང་ཚོ་བོད་ཟེར་དུས་སྒང་ལ་བོད་ལབ་དུས་ཀྱི་ད་ལྟ་གོང་དུ་གསུངས་སོང་སྤྱིར་བཏང་ནས་རྒྱ་ཆེན་པོ། དེ་ཡིན་དུས་ང་ཚོ་གི་དེའི་ནང་ལ་ང་རང་ཚོ་གི་ད་ལྟ་ང་ཚོ་གི་བྱེད་ཐུབ་ནུས་པ་དེ་ག་རེ་ཟེར་ན། ཉར་ཚགས་བྱེད་དགོས་པ་དང་ང་ཚོ་འཐབ་རྩོད་བྱེད་དགོས་པའི་ངོ་བོ་དེ་རེད་དེ། མཐའ་མ་འཐབ་རྩོད་ང་རང་ཚོ་གི་བྱེད་ཐུབ་པ་ཡིན་ན་ཡང་ད་དུང་མི་ཐོག་རྒན་པ་མང་པོ་ཅིག་གིས་ཁོ་རང་ཚོ་གི་ཉམས་མྱོང་ཐོག་གསུང་དུས་སྒང་ལ། ངེད་ཀྱིས་ལས་ཀ་དེ་འདྲས་བྱས་པ་ཡིན་ད་ང་ལ་འདི་རག་སོང་ཁོ་ཚོས་གསུང་གི་མི་འདུག་བ། ང་ལས་ཀ་དེ་འདྲས་བྱས་པ་ཡིན་ན་མཐའ་མ་དེ་ང་ལ་ཤི་སོང་ནས་ང་འགྱོད་པ་རྩ་བ་ཉིད་ནས་མེད་གསུང་གི་འདུག་བ་དེ། དེ་མི་གཅིག་གཉིས་མི་གཅིག་གཉིས་སྐད་ཆ་མ་རེད། མི་མང་པོའི་ཅིག་རྒན་པ་ཅིག་གི་ཞལ་ནས་དེ་ཐོན་གི་ཡོད་རེད་དེ། དེ་ཐོན་དུས་སྒང་ལ་ད་ལྟ་ཆ་བཞག་ན་ཁྱེད་རང་ཚོ་གི་བོད་པའི་གི་བོད་རིགས་ཀྱི་དོན་དག་ལ་ཁྱེད་རང་ཚོ་གི་རེད་བ་རང་སྲོག་ཤོར་བ་ཡིན་ན་ཡང་སོ་སོ་གི་ད་འདི་གི་ཕྱག་ལས་གནང་བྱས་ག་བ་ཅིག་ཐོག་ནས་འགྲོ་བ་ཡིན་ན་སོ་སོ་གི་ལུས་ཤོར་བ་ཡིན་ན་ཕལ་ཆེར་ངས་འགྱོད་པ་ཞིག་སྐྱེ་གི་རེད་བསམ་གི་མི་འདུག་ཡིན་ན་ཡང་ཚོགས་པ་ཆུང་ཆུང་ཅིག་གི་བེད་ཁོ་ར་མི་ཚེ་གང་ཚང་ཨུ་ཚུགས་རྒྱག་ཚོགས་པ་ཆུང་ཆུང་ཞིག་ནང་ལ་མི་ཤི་བ་ཡིན་ན། དེ་ངས་ཕངས་པོ་རེད་བསམ་གྱི་འདུག་དེ། བྱས་ཙང་འདི་ལྷན་རྒྱས་ཚོ་འདི་སྐུ་མཁྱེན་ཁྱེད་རང་ཚོ་ཡང་མ་འོངས་པ་ལ་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་སྟངས་ཐོག་དེ་གི་ཐུགས་ཕན་གསོས་ཀྱི་ཡོད་ན་སྐུ་མཁྱེན་དེ་སྒང་ལ་དགོངས་པ་མང་ཙམ་བཞེས་རོགས་གནང་། བོད་ང་ཚོ་ཚང་མ་རེད། བྱས་ཙང་བོད་པ་ཡིན་དུས་སྒང་ལ་ད་ལྟ་ང་རང་ཚོ་སུད་སི་ལིག་ཏེན་སི་ཊན་ནང་བསྡད་ཡོད་དུས་སྒང་ལ་སུད་སི་ལིག་ཏེན་སི་ཊན་གྱི་འདི་ནང་ལ་ཡོད་དུས་སྒང་ལ་བོད་པའི་གི་ངོ་བོ་མཚོན་མཁན་གཅིག་དེ་ག་རེད། སུད་སི་ལིག་ཏེན་སི་ཊན་བོད་རིགས་མི་མང་དེ་རེད། བོད་རིགས་མི་མང་དེ་གིས་ད་ལྟ་བོད་པའི་ཐོག་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། བོད་པའི་ཐོག་ལ་ལས་ཀ་བྱེད་ཀྱི་ཡོད་རེད། བོད་པའི་ཐོག་ནས་རྒྱུག་གི་ཡོད་རེད། བོད་པའི་ཐོག་ནས་ང་ཚོས་ཀྱིས་ག་རེ་བྱེད་ཀྱི་ཡོད་ཟེར་ན། འཐུས་མི་ཚང་མས་ཀྱིས་སོ་སོ་གི་མ་སྐུལ་དང་བླངས་ཐོག་ནས་སོ་སོ་གི་འཐུས་མི་ཡང་བདམས་བྱེད་དུས་སྒང་ལ། དེའི་ནང་ལ་བོད་ཁོ་དང་བླངས་ཐོག་ནས་ཕྱག་ལས་གནང་གི་ཡོད་དུས་སྒང་ལ་འདི་ང་རང་ཚོས་ཀྱིས་ཕྱོགས་གཅིག་ནས་བསམ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་འདི། ད་དེ་མིན་གྱི་ང་རང་ཚོའི་བོད་རིགས་མི་མང་དེ་ཕར་ཟེར་ད་བོད་རིགས་མི་མང་རེད་ཁོ་ག་ཡོད་མ་རེད་ཕར་བཞག་གཞན་པ་གཅིག་ག་ལས་ཀ་བྱེད་བསྡད་པ་ཡིན་ན་ང་རང་ཚོའི་འཐབ་རྩོད་ཀྱི་ངོ་བོ་ད་ལྟ་དེ་སུད་སི་ལ་ཞུ་གི་ཡོད་ད། དེ་ན་ཡོད་མཁན་དེ་ལ་ང་ཚོས་ཀྱི་གཞན་པ་ག་ལ་ཤུགས་མང་པོ་སྐྱོན་གྱི་བསྡད་པ་ཡིན་ན། ཨ་ནི་དོ་ཕོག་འགྲོ་ས་དེ་ང་རང་ཚོ་བོད་རིགས་མི་མང་ག་དོ་ཕོག་འགྲོ་སོང་ན། བོད་རིགས་མི་མང་དེ་ག་དོ་ཕོག་འགྲོ་ན་ང་རང་ཚོ་གི་རྩ་དོན་ཐོག་གནོད་ཀྱི་རེད་དེ། གང་ཡིན་ཟེར་ན་རྩ་དོན་ཐོག་ལ་ལས་ཀ་ཤུགས་རྒྱག་མཁན་ཡོད་ན་མེད་ན་གཅིག་དེ་ད་ལྟ་བར་དུ་གནས་བསྡད་དེ་བོད་རིགས་མི་མང་རེད། བོད་རིགས་མི་མང་དེ་སྔོན་མ་ཚར་ཞིག་ཞུས་མྱོང་ཁོ་མི་ནང་བཞིན་རེད་ད། ཁོ་ལ་དབྱིབས་ཡོད་མ་རེད། ཁོ་ལ་མིང་ང་ཚོ་མི་ལ་བོད་རིགས་མི་མང་དེ་མིག་དང་ཁ་དང་སྣ་ཁུག་དང་དེ་གས་ཡོད་མ་རེད་དེ་ང་ཚོས་ཀྱི་ཁོ་ལ་སྲོག་སྤྲད་པ་ནང་བཞིན་གྱི་སྔོན་མ་དང་པོ་ནས་འགོ་བཙུགས་དུས་ནས་ད་ལྟ་བར་དུ་སྐབས་18་སླེབས་བསྡད་ཡོད་རེད། ཁོ་མི་ནང་བཞིན་གྱི་གསོན་ནས་ཡང་ཁྲིད་སླེབས་ཀྱི་ཡོད་རེད་དེ། དེ་ཁྱེད་རང་ཚོ་རྒན་གོག་མ་ཆགས་བར་དུ་མ་བཤད་དེ་ང་རང་ཚོ་གི་ཐབས་ཤེས་བྱེད་བྱེད་ཁོ་ཉར་ཚགས་ཡག་པོ་བྱས་སྤུས་ཀ་ག་ཚོད་ཡག་ག་བཏང་ཐུབ་བཏང་། ནུས་པ་ཡོད་ན་དེ་ལ་སྤུངས། གལ་སྲིད་ང་ཚོས་ཀྱི་ཤེས་ཀྱི་མེད་ན་གཞན་པ་ལ་བཀའ་འདྲི་ཞུ། གཞན་པ་ཁོ་རང་ཚོ་གི་ཡང་དེའི་སྒང་ལ་ཁོ་རང་ཚོ་མཁྱེན་གྱི་མེད་པ་ཡིན་ན་ཚུར་བཀའ་འདྲི་ཞུ་ཡ་ཡོད་རེད་བ། དེ་འདྲས་སེ་ང་ཚོ་ནུས་པ་མཉམ་སྤུངས་ཐོག་ནས་ཨ་ནི་ད་རིང་འདི་དམངས་གཙོའི་དུས་ཆེན་ལ་ལྷན་རྒྱས་ཚོ་དེ་ཕེབས་སྐྱོད་ཚང་མ་ལ་ངེད་ཀྱི་རེ་བ་ཞུ་ཡ་འདི་ཡིན། མ་འོངས་པ་ཆ་བཞག་ན་ཡང་མ་འོངས་པ་ཟེར་མཁན་སྤྱིར་བཏང་ནས་ཐ་སྙད་འདི། ཨ་ནི་ང་ཚོ་གི་ཞིབ་ཕྲ་པོ་བརྩིས་པ་ཡིན་ན་ཐ་སྙད་དེ་མ་འོངས་པ་ཟེར་བསྟན་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་ཚོགས་ཞུགས་རིང་ག་ལ་སོ་སོ་གི་གང་ལས་ཀ་བྱས་པ་ཡིན་ན་ཡང་ཨ་ནི་ཁྱེད་རང་ཚོ་གི་དགོངས་པ་ཡག་པོ་བཞེས་བྱས་ང་ཚོ་བོད་དོན་ཐོག་ལས་ཀ་བྱས་པ་ཡིན་ན་བོད་དོན་ཐོག་ལས་ཀ་བྱས་ཡིན་ད། ད་ཆོས་ཕྱོགས་ཐོག་ནས་ཡིན་པ་ན་སོ་སོ་གི་སངས་རྒྱས་ད་འགྲོ་བ་རིགས་སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་ཨ་ནི་སོ་སོ་གི་ད་སངས་རྒྱས་ཀྱི་སོ་སོ་གི་ཚོགས་ས་ལམ་ས་ཡ་ག་འདྲ་ཞིག་འདི་ཐོག་ལ་ཤུགས་སྐྱོན་གྱི་ཡོད་རེད། བསམ་བློ་རྒྱ་ཆེན་པོ་ཞུ་བཞིན་དུས་སྒང་ལ་བྱས་ཙང་ང་རང་ཚོ་མི་མང་ཆ་བཞག་པ་ཡིན་ན་དེ་འདྲའི་གི་བསམ་བློ་ཅིག་སྐྱོན་མ་ཐུབ་པ་ཡིན་ན་ཡང་ང་རང་ཚོ་མི་མང་ནང་ལོགས་ནས་བོད་པའི་གི་ཐོག་ལ་ང་ཚོའི་གི་ལས་འགུལ་ནང་ང་ཚོའི་གི་མཉམ་རུབ་གནང་ཡ་རྒྱབ་སྐྱོར་གནང་ཡ་དེ་ཨ་ནི་ཤིན་ཏུ་ནས་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་གི་ཨ་ནི་སྐུ་དེའི་ཐོག་ལ་ཡང་དགོངས་པ་བཞེས་རོགས་གནང་། ད་ག་ནང་བཞིན་གི་ཁྱེད་རང་ཚོ་གི་ངེད་ཀྱི་རེ་བ་ཞུ་གི་ཡོད། རྒྱབ་སྐྱོར་ཏན་ཏན་གནང་གི་རེད་བསམ་གི་འདུག་འདི་ལས་ཀ་དེ་ག་ཚོད་ང་ཚོ་ཚང་མའི་གི་ལས་ཀ་ཡིན་དུས་སྒང་ལ་ཏན་ཏན་ཁྱེད་རང་ཚོ་རྒྱབ་སྐྱོར་གནང་གི་རེད་བསམ་གི་འདུག་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གནང་། འདི་ད་རིང་འདི་ཨ་ནི་དམངས་གཙོའི་དུས་ཆེན་གྱི་སྐབས་སུ་ལ་ཨ་ནི་ལྷན་རྒྱས་ཚང་མ་ལ་སྙན་སེང་ཞུ་ཡས་དང་སྦྲགས་བྱས་ཁྱེད་རང་ཚང་མ་ལ་ངེད་ཀྱི་རེ་འདུན་ཡང་ད་ག་རང་ཞུ་གི་ཡོད། ཨ་ནི་ལྷན་རྒྱས་ཚོ་ད་རིང་གི་དམངས་གཙོའི་དུས་ཆེན་འདི་ང་ཚོ་ལོ་6་འཁོར་ནས་དུས་དྲན་སྲུང་བརྩི་བྱས་ནས་ལོ་61་འཁོར་གི་ཡོད་རེད། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ད་ག་ནང་བཞིན་གྱི་དམངས་གཙོའི་དུས་ཆེན་འདི་བཏང་བ་ནང་བཞིན་གྱི་ ལོ་རྦད་ཁོ་རང་མ་འོངས་པ་ཆ་བཞག་ན། ང་ཚོ་འགྲོ་ཚར་བ་ཡིན་པ་ཡིན་ན་ཡང་དམངས་གཙོ་དུས་ཆེན་ཟེར་མཁན་དེ་རྦད་ཁོ་ལོ་ནས་ལོ་ང་ཚོ་སྤུས་དག་ག་དང་ད་ག་ནང་བཞིན་གྱི་ང་ཚོ་མི་ཐོག་མར་རྩིས་སྤྲད་དུས་ཁོ་རང་ཚོས་ད་ག་ཚོད་ཉམས་སུ་མྱོང་ཡ་ཡོད་པ། དེ་འདྲས་ཀྱི་ཨ་ནི་ང་ཚོ་གི་ཁྱེད་རང་ཚོ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ལྷན་རྒྱས་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཚོགས་གཙོ་དབང་འདུས་ལགས། ཚོགས་གཞོན་དབང་འདུས་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་གཤམ་ལ། བོད་རིགས་མི་མང་གི་སྡེ་ཚན་ཟློས་གར་སྤྱི་ཁྱབ་འགན་འཛིན་ཡིན་ཁྲ་ལྷ་མོ་ལགས་ཀྱིས་ཨ་ནི་ལས་བསྡོམས་སྙན་སྒྲོན་ཞུ་རྒྱུ། ཡིན་ཁྲ་ལྷ་མོ་ལགས་ཕེབས་རོགས་གནང་། ཐོག་མ་དེ་ལ་སྐུ་མགྲོན་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། དེ་ཞིག་ཡིན་འདུག་ཡ། ཨོ་ཁེ། ད་ང་ཟློས་གར་གྱི་ཚབ་ཞུས་ནས་ད་དེ་ལ་རེད། ཟློས་གར་གྱི་འགན་འཛིན་ཅིག་རེད། ཡིན་ན་སྤྱིར་བཏང་ཟློས་གར་ནང་ལོགས་ལ་ང་ཚོ་གི་སྤུ་གུ་དེ་ཚོ་དཔེ་ག་ལབ་དགོས་རེད། ཡ་རབས་དང་སི་མཱར་ཊི་ཡོད་རེད། ཁོ་རང་ཚོ་མང་ཆེ་ལས་ཀ་སོ་སོ་སོ་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོ་ཟློས་གར་ནང་ལ་ཚོགས་མི་ལབ་ན་ཁྱོན་བསྡོམས་མི་20་ཡོད་རེད། ཨ་ནི་ཉེ་ཆར་ང་ཚོ་སྤྱི་ཟླ་8་པའི་གི་ཚེས་15་ལ་ཨ་ནི་པྲོ་པའི་དུས་ཚོད་ཅིག་ང་ཚོ་གི་འཁྲབ་སྟོན་གསར་པ་ལེན་བྱས་གཞོན་པ་བྱས་དེ་ཚོ་ལ་ང་ཚོ་གི་གོ་སྐབས་སྤྲད་ཡོད་རེད། མཉམ་འཛུལ་ཞུགས་བྱས་ལ། ཨ་ནི་འདི་ད་ལྟ་མི་དྲུག་སླེབས་ཤག་ཨ་ནི་ད་ཡོང་འབབ་ལབ་ན་ང་ཚོ་ཟློས་གར་ལ་ལོ་རེ་ལོ་རེ་བོད་རིགས་མི་མང་ནས་2000་སྒོར་མོ། སུད་སི་སྒོར་2000་ཕྱིར་རག་གི་ཡོད་རེད་ར། ཨ་ནི་དེ་ལས་ལྷག་ད་ཡོང་འབབ་ཞེ་དྲག་ཡོད་མ་རེད། ད་ང་ཚོ་ཟློས་གར་ནང་ལོགས་ལ་ཕར་འགྲོ་སོང་མ་གཞི་ཡོང་འབབ་ཞེ་དྲག་ཡོད་མ་རེད་ར། ཨ་ནི་འགྲོ་སོང་འགྲོ་ས་དེ་ག་རེ་ག་རེ་ལབ་ན། ད་ལྟ་ང་ཚོ་གི་ཟློས་གར་གྱི་འཁྲབ་སྟོན་བྱེད་ས་ད་སྦྱང་ས་ཅིག་ཡོད་ར། སྦྱོང་བརྡར་བྱེད་ས། འོ་དེ་ས་ཆ་དེ་ང་ཚོ་ཝིན་ཐ་ཐུར་ལ་ཧ་ལས་ཅིག་གཡར་ཡོད་རེད། ད་གཞས་སྦྱང་ས་ཆེད་དུ། འོ་དེ་གཟའ་ཉི་མ་གཉིས་ཟླ་བ་གཅིག་ལ། སྒོར་མོ་ག་ཚོད་རེད་ལབ་ན་སུད་སི་སྒོར་མོ་220་རེད། ཟླ་བ་རེ་རེ་ལ། ཨ་ནི་དེའི་ཆུ་ཚོད་དང་པོ་ནས་5་པ་བར་དུ་ང་ཚོ་བེད་སྤྱོད་བྱེད་དགོས་རེད། ཨ་ནི་ད་ག་ནང་བཞིན་ང་ཚོ་གི་ཟློས་གར་ལ་སྤུ་གུ་སྦྱང་ག་སླེབས་མཁན་དང་རྒན་ལགས་དང་དེ་ཚོ་གི་ལམ་འགྲོ་དེ་ང་ཚོ་སྤྲད་དགོས་རེད། ཡར་འགྲོ་མར་འགྲོ་གཉིས་ཀ་དེ་ལ་འགྲོ་སོང་ཅིག་འགྲོ་དགོས་རེད། ད་ག་ནང་བཞིན་ཉིན་གུང་གི་ཞལ་ལག་ཆུང་ཆུང་སི་ནེག་སི་འདྲ་བོ་ཅིག་དང་ཨ་ནི་འཐུང་ཡས་དང་དེ་ཚོ་ང་ཚོ་འགྲོ་སོང་བཏང་དགོས་རེད། ད་ད་ལྟ་བར་དུ་འགྲོ་སོང་མ་གཞི་ཡོང་འབབ་ཞེ་དྲག་ཡོད་མ་རེད། འོ་བྱས་ནས་ངེད་ཀྱིས་ད་ང་རང་ཡི་བོད་མི་ཅིག་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཡི་དགའ་དགའ་སྐྱིད་སྐྱིད་མང་པོ་བཏང་གི་ཡོད་ཀྱི་རེད། སོ་སོ་སྤུ་གུ་གི་འཁྲུངས་སྐར་ཆང་ས་ཡང་མིན་ན་ཁ་ལོ་ད་སོ་སོ་གི་སྐྱིད་སྡུག་གི་འདྲའི་འཛོམས་ས་མང་པོ་བྱེད་ཀྱི་ཡོད་ཀྱི་རེད། ད་ང་འབོད་སྐུལ་རང་ཞུ་གི་ཡོད་རེད་བ། གལ་སྲིད་སྐད་བཏང་ཐུབ་ན་ཟློས་གར་ལ་སྐད་བཏང་རོགས་བྱེད་ལབ་ཡིན། ཨ་ནི་ང་ཚོ་གང་དྲག་དྲག་གོང་ཏིས་ཅིག་ཨོ་ཕར་དང་ཌིས་ཀའུན་ཊི་ག་ལ་སྤྲད་ར། ཡིན་ན་སྐུ་མཁྱེན་ཨ་ནི་ཟློས་གར་ལ་རང་ཏིས་ཅིག་བསམ་བློ་བཞག་རོགས་བྱེད་ད། ཨ་ནི་དེ་ལས་ལྷག་ག་ལབ་མེད། ཨ་ནི་དམངས་གཙོ་དུས་ཆེན་ཚང་མ་ལོ་སེམས་པ་སྐྱིད་པོ་བྱས། ཨ་ནི་ད་ལྟ་རྗེས་ལ་ང་ཚོ་དགོང་དག་སྒོར་གཞས་ཡོད་རེད། སྒོར་གཞས་དེ་ཨ་ནི་མཉམ་རུབ་བྱས་ནས་ཚང་མ་མཉམ་དུ་འཁྲབ་འོ་ལབ། ད་རང་ཐུགས་རྗེ་གནང་། ནས་ཐུགས་རྗེ་གནང་། གཤམ་ལ་དང་བླངས་དཔྱ་ཁྲལ་འགན་འཛིན་ཨ་ནི་ནོར་བུ་ལགས་རེད། ཨ་ནི་ནོར་བུ་ལགས་ཕེབས་རོགས་གནང་། དེ་རིང་འདི་བཙན་བྱོལ་ནང་དམངས་གཙོ་དབུ་བརྙེས་ནས་ལོ་61་འཁོར་བའི་དུས་དྲན་འདི་མཛད་སྒོ་ལ་ཕེབས་པའི་སྐུ་ཚབ་སྐུ་ངོ་དོན་གཅོད་མཆོག་རེད། དེ་བཞིན་བོད་རིགས་མི་མང་ཚོགས་གཙོ། དེ་བཞིན་སྤྱི་ཟུར་རྣམ་པ། མི་མང་ལྷན་རྒྱས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་གི་ཡོད། ད་དེ་འདྲ་དང་བླངས་དཔྱ་ཁྲལ་ཡི་ད་ག་ཚོད་འགན་འཛིན་ཟེར་ན་དེ་ནི་མིང་ཅིག་ཡོད་རེད། དེ་ཐོག་ནས་དང་བླངས་དཔྱ་ཁྲལ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་ད་སྤྱི་ཟླ་3་པ་ནས་ད་ལྟ་བར་དུ་ག་རེ་ཟེར་དགོས་རེད། ད་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་དམིགས་བསལ་ཡི་ད་ལས་བསྡོམས་ཞུ་ཡས་མི་འདུག་ཡིན་ནའང་ད་ལོ་སྔོན་མ་ཡི་དང་བླངས་དཔྱ་ཁྲལ་ག་ཚོད་བྱུང་ཀྱོག་དེའི་སྐོར་ལ་ཅིག་ཞུས་ན་བསམ་སོང་། ལོ་སྔོན་མ་དེ་ལ་དེ་འདྲ་སོ་སོ་སྐུ་ཚབ་དོན་གཅོད་ནས་ཚུར་གནང་བ་ནང་བཞིན་བྱས་པ་ཡིན་ན་མི་ཚོགས་མི་གྲངས་4922་ཡི་སུད་སི་སྒོར་མོ་576,611་དང་པེ་ཤ་30། ཅི་ནི་སྤྱི་བཏང་ངས་བྱས་པ་ཡིན་ན་ ག་རེ་ཟེར་ད་ཚད་མཐོ་པོ་ཞེ་དྲག་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ཨ་རི་དང་དེ་ཚོ་ལ་མི་དཔེ་མང་པོ་རེད། དེ་ཡིན་ན་ང་རང་ཚོ་སུད་སི་ནང་ལོགས་ལ་ད་བོད་པ་ག་རེ་ཟེར་6000་ནས་ད་8000་བར་དུ་ཡོད་རེད་བསམ་གྱི་འདུག་ཡིན་ན་དེའི་ནང་ལོགས་ད་མི་5000་གི་ཆ་ཤས་བཞེས་དུས་ཙམ་པ་རྩ་བའི་ཆ་ནས་ག་རེ་ཟེར་ད་གྲངས་འབོར་དེ་ཧ་ཅང་གི་ཚད་མཐོ་པོ་དང་ལྷག་པར་དུ་ད་དངུལ་འབོར་དེ་ཚད་མཐོ་པོ་བྱས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་ག་ལ་གང་འཚམ་ཡི་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་སོང་ཙང་གོ་སྐབས་འདི་བརྒྱུད་བྱས་ང་ཚོ་སུད་སི་ནང་ལོགས་ལ་ད་དང་བླངས་དཔྱ་ཁྲལ་གནང་མཁན་ཚང་མ་ལ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་དང་ང་ཚོ་སྤྱི་ཟླ་3་པའི་ཚེས་3་ལ་ང་ཚོ་ད་ག་རེ་ཟེར་རེད། དམ་བཅའ་སླེབས་རེད། ད་དེའི་ཉིན་དེ་ང་ཚོ་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་མཆོག་ནས་ད་དང་བླངས་དཔྱ་ཁྲལ་དེ་གལ་ཆེའི་རང་བཞིན་སྐོར་ལ་དེ་བཀའ་སློབ་ཟབ་རྒྱས་གནང་ཡོད་རེད། དེ་བཞིན་སྤྱི་ཟླ་4་པའི་ཚེས་25་ལ་ད་ང་ཚོ་སུད་སི་སྐུ་ཚབ་དོན་གཅོད་ཁང་གི་ག་རེ་ཟེར་ཟུང་དྲུང་སྐུ་ངོ་བསོད་ནམས་མཐར་ཕྱིན་ལགས་ནས་ང་རང་ཚོ་འཐུས་མི་རྣམ་པ་ཚོ་ལ་དང་བླངས་དཔྱ་ཁྲལ་དེ་ད་ག་རེ་ཟེར་རེད། བྱུང་རིམ་རེད། དགོས་དམིགས་རེད། གལ་གནད་རེད། དེ་འགེངས་ཤོག་བཀང་སྟངས་ལ་སོགས་པའི་ད་ཟབ་ཞིང་རྒྱས་པ་ད་ག་བཀའ་སློབ་ག་རེ་ཟེར་རེད། ཆུ་ཚོད་1་དང་ཕྱེད་ཀ་ལ་གང་ལྟར་ཟབ་སྦྱོང་སྤྲད་བྱས་དེ་ང་རང་ཚོ་འཐུས་མི་ཚོ་ལ་ད་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་དེ་དང་ད་ག་ཚོ་སྤྱི་ཟླ་6་པའི་ཚེས་15་ལ་ད་ལྟ་དཔལ་འབྱོར་ལས་ཁུངས་ནས་དེ་སྐུ་ཚབ་དོན་གཅོད་བརྒྱུད་བྱས་ང་རང་ཚོ་ད་སུད་སི་དང་ལི་ཏེན་ཤི་ཊན་བོད་རིགས་མི་མང་ཁྱབ་ཁོངས་ནང་ལོགས་ལ་དང་བླངས་དཔྱ་ཁྲལ་ག་རེ་ཟེར་གསར་བཟོ་མ་ཐུབ་པ་བཟོ་བཅོས་དང་ནོར་བཅོས་མ་ཐུབ་པའི་གང་ལྟར་ད་ཡིག་ཆ་ཡི་ཐོག་ནས་དཀའ་ངལ་ཡོད་པ་ལ་བརྟེན་ཏེ་ད་ལྟ་བར་དུ་ད་བཟོ་མ་ཐུབ་པའི་རིགས་དེ་ཚོ་ལ་གང་ལྟར་གྲངས་ཐོ་ཅིག་བསྡུ་རུབ་གནང་ཡོད་རེད། དེ་སྤྱི་ཟླ་6་པའི་ཚེས་30་ནང་ཚུད་ལ་ཕར་འབུལ་དགོས་བཀའ་ཕེབས་པ་ནང་བཞིན་ད་ལྟ་བསོད་ནམས་མཐར་ཕྱིན་ལགས་གསུངས་པ་ཡིན་པ་ཡིན་ན་ད་གྲངས་ཐོ་འདི་ལ་300་ཙམ་ཕུལ་མཁན་བྱུང་ཤག་ཡིན་ན་ཡང་ད་ཚོད་དཔག་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་མི་700་ནས་900་བར་ཙམ་དེ་འདྲ་ཅིག་ཡོད་ས་རེད། ཡིན་ན་གྲངས་ཐོ་ཕུལ་མཁན་དེ་300་བྱུང་ཤག་ད་འདི་ནི་རྗེས་ལ་ད་ལྟ་སྤྱི་ཟླ་7་པའི་ཚེས་19་ལ་དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་དང་བླངས་དཔྱ་ཁྲལ་ཡི་ད་དཀའ་ངལ་འཕྲད་བཞིན་པ་རྣམས་ཀྱི་ད་འགེངས་ཤོག་མ་དཔེ་ཀ་དང་ཁ་བྱས་བྱས་གང་ལྟར་ག་རེ་ཟེར་རེད། ད་གཉིས་བཀང་ཡས་དེ་ཐོག་བཀའ་ཕེབས་ཡོད་རེད། དེ་ལ་ད་ཕར་ཕུལ་ཡས་དེ་སྤྱི་ཟླ་7་པའི་ཚེས་28་ནང་ཚུད་ལ་ཕར་ཕུལ་དགོས་རེད། དེ་ཡིན་ན་ཡང་དེའི་སྐབས་སུ་ག་རེ་ཟེར་རེད། ད་ཐོ་སྐྱོན་མཁན་དེ་90་ཙམ་ད་བྱུང་མི་འདུག་སྤྱིར་བཏང་བྱས་ན་སྔོན་ལ་ང་ཚོ་ཐོ་ཅིག་བསྡུས་རེད། དེ་དུས་མི་300་ཡི་ཐོ་འགོད་བྱས་ཡོད་རེད། དེ་དུས་ད་མི་རེ་རེ་བྱས་ནས་མིང་གཞུང་སྤྲད་དུས་ཙམ་པ་ལ་མི་90་ཙམ་ད་མིང་རག་མི་འདུག་བྱས་ཙང་དེ་འདྲ་ཐོག་ནས་ག་རེ་ཟེར་རེད། ད་ང་རང་ཚོ་མི་མང་ནང་ལོགས་ནས་དང་བླངས་དཔྱ་ཁྲལ་དེ་ལ་ད་ག་རེ་ཟེར་དོ་སྣང་མེད་པ་ཡིན་ན་རེད། ཡང་སོ་སོའི་སྒང་ལ་ད་ཕྱག་ལས་ལ་ཕེབས་དུས་ཙམ་པ་ལ་ཏག་ཏག་གནང་གི་མེད་པ་ཡིན་ན་གང་ལྟར་དེ་འདྲ་ཐོག་ནས་ད་དཀའ་ངལ་ག་ལ་གང་འཚམ་ཅིག་འདུག་དེ་འདྲ་སོང་ཙང་ད་ང་ཚོའི་བོད་རིགས་མི་མང་གི་འཐུས་མི་རྣམ་པ་ཚོས་སོ་སོའི་ཁྱབ་ཁོངས་ཀྱི་ག་རེ་ཟེར་མི་མང་ནང་ལོགས་ལ་དང་བླངས་དཔྱ་ཁྲལ་ཡི་ད་ག་རེ་ཟེར་སྐོར་ལ་ད་གསར་བཟོ་ཡིན་ན་རེད། ནོར་བཅོས་ག་རེ་ཟེར་ག་རེ་ཡིན་པ་ཡིན་ན་དེའི་ཐོག་ལ་ག་རེ་ཟེར་རེད། ད་ཚོགས་ཆུང་མི་མང་ནང་ལོགས་ལ་མ་གོ་མ་ཐོས་པའི་གསལ་བསྒྲགས་གནང་ཡོད་རེད། དེ་ཡིན་ནའང་ད་མི་མང་རེ་རེ་ལ་ག་རེ་ཟེར་གོ་འདུག་ན་མ་གཏོགས་སོ་སོའི་ངོས་ནས་ད་དངོས་གནས་ང་འདི་བཟོས་ན་མ་གཏོགས་འགྲིག་གི་མི་འདུག་ནི་གལ་ཆེན་པོ་རེད་ཤག་ཟེར་སོ་སོའི་ངོས་ནས་དང་དུ་ལེན་ཚུགས་ཡོང་མཁན་དེ་ཧ་ཅང་གི་ཁག་པོ་འདུག་བྱས་ཙང་དེ་འདྲའི་ཐོག་ནས་ད་དེ་རིང་དེ་ག་རེ་ཟེར་དམངས་གཙོའི་དུས་དྲན་འདི་བརྒྱུད་བྱས་ང་རང་ཚོ་སུད་སི་ནང་ལོགས་ལ་ཡོད་པའི་ད་དང་བླངས་དཔྱ་ཁྲལ་ག་རེ་ཟེར་རེད། ད་ལྟ་རྩ་བ་ཉིད་ནས་མ་བཟོས་པ་དང་དེ་འདྲ་ཡང་གལ་སྲིད་དཔྱ་དེབ་དངུལ་ཕུལ་གྱི་ཡོད་པ་ཡིན་ན་དཔྱ་དེབ་བཟོ་མ་ཐུབ་པའི་རིགས་དེ་ཚོ་ལ་ག་རེ་ཟེར་འབོད་སྐུལ་ཞུ་ཡས་ལ་ག་རེ་ཟེར་ན་ད་ང་ཚོ་སྔོན་མ་དང་མ་འདྲ་བ་ད་ལྟའི་ཆ་ལ་དང་བླངས་དཔྱ་ཁྲལ་ཡི་དེབ་བཟོ་ཡས་ལ་ག་རེ་ཟེར་ད་ཆ་རྐྱེན་དེ་ཚོ་མང་པོ་ཞིག་བསྐྲུན་བྱས་ག་རེ་ཟེར་ད་གནང་ཆོག་ཆོག་འདྲ་བོ་ཡོད་རེད། དེ་འདྲའི་ཐོག་ལ་ཚང་མས་ཐུགས་ཁུར་བཞེས་བྱས་གང་ལྟར་དང་བླངས་དཔྱ་ཁྲལ་དེ་ད་མི་མང་གང་མང་མང་ཡིས་བཟོ་ཐུབ་པ་ལ་འབད་བརྩོན་གནང་རོགས་གནང་དེ་འདྲ་ཞུ་ཡས་ཡིན། དེ་འདྲ་སོང་ཙང་དེ་འདྲའི་ཐོག་ལ་ད་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་ཟེར་ད་ལྟ་བར་དུ་ལོ་10་ཙམ་ནང་ལོགས་ལ་ང་རང་ཚོ་ད་རྒྱ་གར་བལ་ཡུལ་ག་ནས་ཕེབས་པ་ཡིན་པ་ཡིན་ན་ད་ཡིག་ཆའི་དཀའ་ངལ་ལ་བརྟེན་བྱས་དངུལ་ཕུལ་གྱི་ཡོད་པ་ཡིན་ན་དེབ་དེ་བཟོ་མ་ཐུབ་པའི་ད་མི་ག་ལ་གང་འཚམ་ཅིག་སྔོན་མ་ང་ཚོ་ད་འོས་བསྡུའི་སྐབས་སུ་ཡིན་ན་ག་རེ་ཟེར་འཛིན་སྒང་ནས་འོས་བླུག་ཡས་དེ་ལམ་ཁ་དེ་ཚོ་བྱུང་ཡོད་རེད། ད་མ་འོངས་པ་གཅིག་བྱས་ན་དེ་ཚོའི་ལམ་ཁ་དེ་ངས་ཡོང་གི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ལྟའི་ཆ་ལ་ང་རང་ཚོ་ཕར་ཚུར་ད་གཞུང་གི་ངོས་ནས་དང་བླངས་དཔྱ་ཁྲལ་ཡི་བཟོ་མ་ཐུབ་པའི་དཀའ་ངལ་རིགས་དེ་ཆ་ཚང་སེལ་ཡས་ལ་འབད་བརྩོན་གནང་བྱས་ཐོ་རེ་རེ་བཞིན་ལེན་དུས་ཙམ་པ་ལ་དེ་ཚོའི་ངང་ལ་སོ་སོའི་ཆ་ཤས་མ་བྱས་པ་ཡིན་ན་མ་འོངས་པ་སྔོན་མ་ནང་བཞིན་ལམ་ཁ་དེ་ད་བསྡད་ཀྱི་ཡོད་དམ་མེད་ང་ཚོས་ཞུ་ད་ཐུབ་མ་རེད། ཕལ་ཆེར་ད་བསྡད་ཀྱི་མེད་པ་དེ་ཕལ་ཆེར་གསལ་པོ་འདྲ་བོ་རེད་བསམ། དེ་འདྲ་ཐོག་ནས་ད་ང་རང་ཚོས་སོ་སོ་ཡི་ཚང་མས་ཁ་ཚོ་རང་དོན་རང་གཅེས་ཡི་ཐོག་ནས་དང་བླངས་དཔྱ་ཁྲལ་དེ་ཐོག་ལ་ད་ག་རེ་ཟེར་རེད། དེ་དེབ་བཟོ་ཡས་རེད། དེ་བཞིན་དངུལ་ཕུལ་ཡས་དེ་ཚོ་ཆད་མེད་གནང་རོགས་གནང་ཟེར་དེ་འདྲ་ཞིག་འབོད་སྐུལ་ཞུ་ཡས་ཡིན་ཞེས། ད་ཟླ་བ་6་ནང་ལ་ལས་བསྡོམས་ཟེར་ན་རེད། ག་རེ་ཟེར་ན་ད་དེ་འདྲ་འདྲ་མི་འདུག་དམིགས་བསལ་ཞུ་ཡས་མི་འདུག་དེ་ཚོགས་མི་ཚང་མ་ཐུགས་རྗེ་གནང་ཞུ་ཡས་ཡིན། གཉེར་པ་ནོར་བུ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཤམ་ལ་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་གི་ བོད་ཡིག་སློབ་གྲྭ་གི་སྤྱི་ཁྱབ་འགན་འཛིན་ཚེ་དབང་མུན་སེལ་ལགས་ཨ་ནི་ལས་བསྡོམས་སྙན་སྒྲོན་ཞུ་མཁན་རེད་ཤག་ཨ་ནི་དེ་རྗེས་དེ་ཚེ་དབང་མུན་སེལ་ལགས་ཕེབས་རོགས་གནང་ཞུ་ཡ་ཡིན། ཧ་ལོ། ཧ་ལོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སུད་སི་དང་ལིག་ཏེན་སི་ཊན་ས་གནས་བོད་སློབ་འདི་བོད་སློབ་སྤྱི་ཁྱབ་འགན་འཛིན་གྱི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་དེ་རིང་འདི་ཐེངས་དང་པོ་དམངས་གཙོའི་དུས་ཆེན་ལ་བཅར་དགོས་པ་སོང་ཙང་། ཨ་ནི་འདི་སྤྱི་ཁྱབ་འགན་འཛིན་གྱི་འགན་ལེན་བྱས་ཟླ་བ་ཁ་ཤས་མ་གཏོགས་འགྲོ་ཡོད་མ་རེད། འདི་ལས་བསྡོམས་འདི་མདོར་བསྡུས་ཅིག་ཞུ་ཆོག་པ་བྱེད། ཨ་ནི་སྤྱི་ཟླ་4་པའི་ནང་ལ་དེ་འཐུས་མི་གི་འགན་འདུ་ལེན་ཚར་བའི་རྗེས་ལ་ལམ་རྒྱང་སྤྱི་ཟླ་5་པའི་ཚེས་30་ལ་ང་ཚོ་ཨ་ནི་སུད་སི་དང་ལིག་ཏེན་སི་ཊན་ནང་ལ་ཡོད་པའི་ཨ་ནི་བོད་སློབ་འགན་འཛིན་ཚང་མ་བསྐོངས་བྱས་ཚོགས་ཆེན་ཐེངས་དང་པོ་དེ་ཚོགས་ཡིན། འདི་སྐབས་སུ་ཨ་ནི་ལས་འཆར་ངོ་སྤྲོད་དང་བགྲོ་གླེང་ལྷུག་པོ་བྱེད་ཡ་དང་བསམ་ཚུལ་བསྡུ་ལེན། ཨ་ནི་ཕན་ཚུན་སྦྱང་བཤད་དེ་འདྲ་ག་ཚོད་ཐུབ་ཐུབ་བྱས་པ་ཡིན། ཨ་ནི་སྐབས་དེ་དུས་ད་གཙོ་བོ་འདྲ་བོ་དེ་ད་སྤྱི་ཁྱབ་འགན་འཛིན་ངོས་ནས་འཆར་སྣང་དང་ལས་འཆར་ཁག་10་བང་བསྒྲིགས་ཡིན། ཨ་ནི་འཆར་སྣང་དེ་ལས་འཆར་10་དེ་མདོར་བསྡུས་ཞུས་པ་རེད་བྱས་ན། དང་པོ་དེ་སུད་སི་ནང་ལོགས་ལ་ལོ་རེ་དབྱར་དུས་འཛིན་གྲྭ་ཨིན་ཇི་སྐད་ནང་ལ་སམ་མར་ཀེམ་ཞུ་གི་ཡོད་རེད་བ། ད་དེ་ད་ལོ་ང་ཚོ་མིང་དེ་ཅིག་འདི་འགྱུར་བ་བཏང་ཡིན། དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཟེར་ནས་འདུག་བཏགས་བཞག་ཡོད། ཨ་ནི་གཉིས་པ་འདི་སྐད་ཡིག་འགྲན་བསྡུར་སྐོར་དེ་བྱས། དེ་ནས་གསུམ་པ་འདི་གོང་ས་མཆོག་གི་དགོངས་གཞི་སཱི་ཤེས་ཡོན་སློབ་གསོ་བོད་སློབ་ཚང་མ་ལ་ནི་འགོ་འཛུགས་ཞུ་ཡ་དང་། ཨ་ནི་བོད་ཡིག་སློབ་གྲྭའི་དགེ་རྒན་དང་བོད་སློབ་འགན་འཛིན་ཚང་མ་ལ་ཡ་ཟབ་སྦྱོང་སྤྲད་ཡ། དེ་ནས་བཞི་པ་འདི་ལ་ཡ་བོད་སློབ་ཀྱི་ཕ་མ་འདི་ཚོ་ལ་ནི་ཕྲུ་གུ་སྐྱོང་སྟངས་སྐོར་ལ་ཡ་ཟབ་སྦྱོང་སྤྲད་ཡ། དེ་ནས་ལྔ་པ་དེ་སུད་སི་ནང་ལ་ཡོད་པའི་བོད་རིགས་གཞོན་སྐྱེས་ནང་ཁུལ་སྒྱུ་རྩལ་འགྲན་བསྡུར་ཆེན་མོ་དེ་འདྲའི་གོ་སྒྲིག་ཞུ་ཐུབ་ཡ། ཨ་ནི་དྲུག་པ་དེ་ལ་ཡ་བོད་ཡིག་སློབ་གྲྭ་ཆ་ཚང་ལ་གང་མགྱོགས་བོད་རྒྱལ་ཁབ་ཀྱི་རྒྱལ་གླུ་བཤད་ཐུབ་པ། བཏང་ཐུབ་པ། དག་ཆ་སྒྲ་དག་པོ་སྐྱོར་ཐུབ་ཡ། ད་ག་ནང་བཞིན་ཞལ་འདོན་ཁག་སྐྱོར་ཐུབ་ཡ་དེ་འདྲ་བཟོ་ཡ་བྱས། བདུན་པ་དེ་ལ་ཡ། བོད་ཡིག་སློབ་གྲྭའི་གི་དགེ་རྒན་ད་ལྟ་སུད་སི་ནང་དཀའ་ངལ་འདྲ་བོ་དེ་འདྲ་འཕྲད་ཀྱི་ཡོད་པ་སོང་ཙང་། གསོལ་ཕོགས་ལ་སོགས་པ་མཐུན་རྐྱེན་ཡར་རྒྱས་བཏང་ཡ། བརྒྱད་པ་འདི་ལ་ཡ་བོད་ཀྱི་ཐུན་མོང་མ་ཡིན་པའི་གོམས་སྲོལ་དང་དུས་ཆེན་ཁག་དང་དེ་ཚོ་ངོ་སྤྲོད་དང་། བོད་ཀྱི་རོལ་ཆ་དང་སྲོལ་རྒྱུན་གཞས་སྣ་ལ་སོགས་པ་དེ་འདྲའི་ཐོག་ལ་དབྱིངས་དོ་སྣང་དང་དེ་འདྲའི་སྤེལ་ཡ། དགུ་པ་འདི་ལ་ཡ། རི་ཀོན་ཆོས་འཁོར་དགོན་དུ་ནི་བོད་ཡིག་སློབ་གྲྭ། ས་གནས་བོད་ཡིག་སློབ་གྲྭ་ཆ་ཚང་ལོ་གཅིག་ནང་ལོགས་ཡ་ཐེངས་མ་རེ་རེ་བཅར་ཐུབ་ཡ། གང་ཡིན་ཟེར་ན་ནམ་རྒྱུན་ན་ཐེངས་མ་བཞི་མ་གཏོགས་བཅར་ཐུབ་ཀྱི་ཡོད་ས་མ་རེད། གང་མང་མང་བཅར་ཐུབ་ཡ་གི་འབད་བརྩོན་བྱེད་ཡ། དེ་ནས་10་པ་འདི་ལ་ཡ་སུད་སི་ནང་ལ་ཡོད་པའི་བོད་ཡིག་སློབ་གྲྭ་ཆ་ཚང་ཆ་སྙོམས་ཀྱི་ཐོག་ནས་ཡིག་རྒྱུགས་ལོ་འཁོར་ལོ་ཕྱེད་ཟླ་རེ་ཚོད་རྒྱུགས་བློ་རྒྱུགས་བྲིས་རྒྱུགས་དེ་འདྲ་བཏང་ཐུབ་ཡ་གི་འབད་བརྩོན་བྱེད་དོན་ཆ་ཚང་འཆར་སྣང་དང་ལས་འཆར་འདྲ་བོ་ཅིག་ཡིན། ད་འདི་ལོ་གསུམ་གྱི་འཆར་གཞི་ཡིན་པ་སོང་ཙང་ད་ལྟ་འགོ་བཙུགས་ཚར་ས་རེད། ད་ལྟ་10་ནང་ནས་གསུམ་ད་ལྟ་འགྲུབ་ཚར་བ་འདྲ་བོ་ཅིག་ཡིན་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་བོད་ཡིག་སློབ་གྲྭ་གི་འགན་འཛིན་ཚང་མ་ཚོགས་ཆེན་འདི་ལོ་གཅིག་ལ་ཐེངས་མ་གསུམ་ཚོགས་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཚོགས་ཆེན་གཉིས་པ་དེ་སྤྱི་ཟླ་9་པའི་ཚེས་25་ལ་ཡིན། འདི་སྐབས་སུ་ཨ་ནི། 9་པའི་25་བར་དུ་ལས་འགུལ་ག་རེ་སྤེལ་ཡོད་མེད་ལས་བསྡོམས་ཆ་ཚང་ང་ཚོ་བར་དུ་སྦྱང་བཤད་བྱེད་ཡས་ཡིན། དེ་ནས་ཁ་སང་ང་ཚོ་འདི། སམ་མར་ཀེམ་ནང་དུ་དབྱར་དུས་སློབ་གྲྭ་ཐེངས་དང་པོ་དུ་བཙུགས་ཏེ་སྤྱི་བཏང་སུད་སི་ནང་ད་ཐེངས་མ་གཉིས་པ་འདྲ་བོ་ཆགས་ཀྱི་ཡོད་རེད། སྐབས་17་པའི་སྐབས་སུ་ཐེངས་མ་དང་པོ་བྱས། ད་ལྟ་སྐབས་18་པའི་སྐབས་སུ་ཐེངས་མ་གཉིས་པ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་འདི་སྐབས་སུ་ང་ཚོ་གི་སམ་མར་ཀེམ་ནང་ལོགས་ལ་གལ་ཆེ་ཤོས་དེ་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་འདིར་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཆེད་དུ་རེད་བ། ཨ་ནི་སློབ་ཕྲུག་ཁ་སང་ང་ཚོ་སམ་མར་ཀེམ་ཐེངས་གཉིས་པ་དེ་ལ་ཡ་སློབ་ཕྲུག་གྲངས་ཀ་55་འདུག་བྱས་ནས་ཕེབས་ཐུབ་ཡོད་རེད། ཨ་ནི་བོད་སློབ་ཁག་11་ཙམ་ནས་ཨ་ནི་འདུག་བྱས་ནས་འབྱོར་སོང་། ཨ་ནི་ལོ་ཚད་སྤུ་གུ་ལོ་9་ནས་17་བར་དུ་བྱས། ཨ་ནི་ང་ཚོ་ཉི་མ་དྲུག་རིང་འཚོགས་པ་ཡིན། སྐབས་དེ་དུས་ཨ་ནི་བོད་ཡིག་སློབ་གྲྭ་གི་ཁ་ལོ་བར་ད། དངུལ་ཁང་ཁ་ལོ་དངུལ་ཅིག་ཡོད་རེད་བ། དེ་ནས་བརྡབ་གསིག་མ་འགྲོ་བའི་ཆེད་དུ་འགྲོ་སོང་ཆེན་པོ་ཡོད་པ་སོང་ཙང་ནི་སྦྱིན་བདག་འདི་འདྲ་འཚོལ་བ་ཡིན། སྦྱིན་བདག་ཁག་བརྒྱད། སྦྱིན་བདག་ཆེན་པོ་ཁག་བརྒྱད་ལ་ནི་སྙན་ཞུ་བརྒྱབ་ཡིན། ངེད་ཚོས་རྒྱབ་ནས་སྦྱིན་བདག་ཁག་གསུམ་གྱིས་སྦྱིན་བདག་གནང་སོང་ཞུ་ཡས་ཡིན། འདི་ཚང་མ་ལ་དེ་རིང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་ནི་མ་སྒྲོག་སྦྱང་ཞུས་པ་འདྲ་བྱས་ན། ཨ་ནི་སུད་སི་ནང་ལ་ཡོད་པའི་ད་ལྟ་ཚེ་རིང་ཕའུན་ཌེ་ཤན་ནས་སྒོར་6000་གནང་སོང་། ས་མར་ཀེམ་ཆེད་དུ་རེད། ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་དང་མཉམ་དུ་ལ་ནི་བོད་ཡིག་སློབ་གྲྭ་རང་གི་ཆེད་དུ་མ་འོངས་པ་ཐེབས་རྩ་འདྲ་བོ་བྱས་ནས་སྒོར་4000་གནང་སོང་། ཁྱོན་བསྡོམས་10000་གནང་སོང་། ཨ་ནི་ཇི་ནི་ཝ་དོན་གཅོད་ལས་ཁུངས་ནས་སྒོར་གཅིག་ས་མར་ཀེམ་ཆེད་དུ་1000་གནང་སོང་། ཨ་ནི་བོད་ཡིག་སློབ་གྲྭ་ལ་ཐེབས་རྩ་ཆེད་དུ་སྒོར་2000་བཅས་ཁྱོན་བསྡོམས་3000་གནང་། ཐུགས་རྗེ་གནང་། དེ་ནས་ཀའི་སར་སི་ཊིབ་ཏུང་ལ་དང་ཚོགས་པ་བརྗོད་རེད། འདི་ནས་རྡོག་རྡོག་སྒོར་10000་གནང་སོང་། ཐུགས་རྗེ་གནང་། ད་ག་རང་རེད། ད་ཞལ་འདེབས་གཙོ་བོ་འདི་ཚོ་གསུམ་རེད། ཞལ་འདེབས་སློང་ས་ཁག་བརྒྱད་ནས་གསུམ་གྱིས་འདུག་གནང་སོང་། ཨ་ནི་སྤུ་གུ་རྩ་ནས་སྤུ་གུ་ཕ་མ་རྩ་ནས་འདི་ང་ཚོ་ཕིས་ཆུང་ཆུང་ཅིག་ལེན་དགོས་ཅིག་བྱེད་དགོས་རེད། ཕིས་སྒོར་མོ་150་རེད། ཨ་ནི་ཕིས་ཁོ་རང་གི་སྒོར་མོ་8250་བྱས། དེ་ནས་འདི་ག་ལ་ཕ་མ་དང་ད་ག་ནང་བཞིན་གཡས་གཡོན་དོན་གཉེར་ཅན་ཁ་ཤས་ཀྱིས་ཞལ་འདེབས་1530་གནང་སོང་། གང་ལྟར་ཁྱོན་བསྡོམས་ནི་ཚུར་བྱུང་འདི་26780་རེད། ང་ཚོ་ཕར་འགྲོ་སོང་འདི་29622་བྱས། གང་ལྟར་འགྲོ་སོང་ཁ་འཐབ་འདྲ་བོ་ཆགས་ནས་གང་ལྟར་ཁེ་བཟང་སྒོར་མོ་2000་ཙམ་ཞིག་རག་སོང་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་དེ་ས་མར་ཀེམ་གྱི་སྐབས་སུ་སྦྱིན་བདག་གནང་མཁན་བྱས། ད་ག་ནང་བཞིན་ས་མར་ཀེམ་སྐབས་ལ་ཡ་རོགས་པ་བྱེད་མཁན་དགེ་རྒན་ལས་བྱེད་ཆ་ཚང་ལ་ཡ་ད་ཐུགས་རྗེ་ལེགས་འབུལ་ང་ཚོ་གས་སྐུ་བྱེད་ཡོད་མ་རེད། ཚང་མ་འོ་དེ་ཐུགས་རྗེ་ལེགས་འབུལ་དེ་སྤྱི་ཟླ་9་པའི་ཚེས་25་དགོང་མོ་ཆུ་ཚོད་5་པ་ནས་8་པ་བར་དུ་འདུ་བྱེད་ཡས་ཡིན། འདི་སྐབས་སུ་ཨ་ནི་ས་མར་ཀེམ་གྱི་ང་ཚོ་ཁ་ལ་བར་དེ་མགོ་མཇུག་བར་གསུམ་ཆ་ཚང་ཁ་ལ་བར་དེ་ང་ཚོ་དངོས་བྱུང་བརྙན་ཐུང་འདྲ་ཞིག་ལབ་ཀྱི་རེད། ཨིན་ཇི་ནང་ཌོ་ཀུ་མེན་ཊ་རི་ལབ་ཀྱི་རེད། དེ་འདྲས་སྤུས་དག་པོ་ཞིག་བཟོས་ཀྱི་ཡོད། འོ་དེ་དགོང་དག་དེ་ལ་ཡ་ནི་ང་ཚོ་སྤྱན་འབུལ་ཞུས་བྱས་ནི་སང་ཉིན་དེ་ལ་ཡ་ནི་ང་ཚོ་ཕེས་བུག་ངོ་དེབ་བརྒྱུད་ནས་ནི་འཛམ་གླིང་སྤྱི་ལ་ཡ་ནི་འགྲེམས་སྤེལ་ཞུ་ཡས་ཡིན། ཨ་ནི་ད་འདི་ད་ལྟ་ངས་ཞུ་གི་ཚང་མ་ཁ་སང་ང་ཚོ་འདི་ས་མར་ཀེམ་སྐོར་དེ་རེད། ཨ་ནི་སུད་སི་ནང་ད་ལྟ་བོད་སློབ་ཆ་ཚང་ང་ཚོ་ཚོགས་ཆེན་ཐེངས་དང་པོ་སྐབས་སུ་ལས་བསྡོམས་འདི་ཞུ་བའི་སྐབས་སུ་བོད་སློབ་ད་ལྟ་བར་དུ་བོད་སློབ་21་འདུག་སྔོན་མ་ངས་གོ་ཡ་ལ་17 18་འདྲ་བོ་ཞིག་ད་ལྟ་གསར་པ་གཉིས་གསུམ་ཅིག་ཆགས་ནས་གང་ལྟར་21་བྱས། སློབ་ཕྲུག་གྲངས་ཀ་འདི་ད་ལྟ་475་ཙམ་འདུག་ཨ་ནི་སྤྱི་ཟླ་8་པ་ནང་ལོགས་སློབ་ཕྲུག་གྲངས་ཀ་མང་ང་འཕར་གྱི་ཡོད་སོང་ཙང་ཕལ་ཆེར་500་ཟིན་གྱི་ཡོད་ས་རེད་ཞུ་བ་ཡིན། འདི་ཐག་གཅོད་འདི་སང་ཉིན་སྤྱི་ཟླ་9་པའི་ཚེས་25་ལ་ཆགས་ཀྱི་རེད། གསལ་པོ་ཆགས་ཀྱི་རེད་ཞུ་བ་ཡིན། དེ་ནས་ཁ་སང་ང་ཚོ་ཚོགས་ཆེན་ཐེངས་དང་པོ་སྐབས་སུ་ཨ་ནི་བོད་སློབ་གྲྭ་འགན་འཛིན་ཆ་ཚང་ལ་ཡ་ཤེས་རིག་ནས་བཏོན་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སློབ་གྲྭའི་བསླབ་གཞིའི་རྩ་འཛིན་གྱི་དེ་ཡིག་ཆ་དེ་ཆ་ཚང་འགྲེམས་སྤེལ་ཞུས་བྱས་ནས་འགན་འཛིན་ཚང་མ་ལ་དེ་ནང་སྦྱོང་གི་ཚུལ་དུ་བསྐུར་བ་ཡིན། ད་ག་ནང་བཞིན་དེ་བོད་ཡིག་དགེ་རྒན་བརྒྱུད་ནས་ལག་བསྟར་བྱེད་ཡས་ཀྱི་ང་ཚོ་གསལ་བསྒྲགས་འདུག་བྱས་བཞག་ཡོད། དེ་ནས་ད་ཁ་སང་ང་ཚོ་ས་མར་ཀེམ་ཚོགས་ཡས་དེ་སྔོན་མ་2019་སྐབས་སུ་ཐེངས་དང་པོ་ཚོགས་རྒྱུ་དེ་འདས་པའི་ཉམས་མྱོང་ལ་བརྟེན་ནས་ཁ་སང་ང་ཚོ་ས་མར་ཀེམ་དེ་ཚགས་ཚུད་པོ་དང་དཔེ་ཡག་པོ་བྱུང་སོང་། ཨ་ནི་མ་འོངས་པ་དེ་ལས་ལྷག་ཙམ་ཡར་རྒྱས་གོང་འཕེལ་གཏོང་ཡས་དང་། ཁ་སང་ཉི་མ་དྲུག་ཚོགས་རེད། ཐེངས་དང་པོ་ཉི་མ་ལྔ་ཚོགས་རེད། ད་རྗེས་མ་2022་དེ་ང་ཚོ་ཉི་མ་བདུན། 2023་ཉི་མ་བརྒྱད་འདུག་བྱས་ནས་ཉི་མ་རེ་རེ་མར་ཡར་སྤར་བྱས་སློབ་ཕྲུག་གྲངས་ཀ་མང་རུ་མང་རུ་བཏང་ཡས་ཡིན། གང་ལྟར་མདོར་བསྡུ་ན་2023་བར་དུ་འཆར་གཞིའི་ལས་རིམ་ཚང་མ་བང་བསྒྲིགས་ཚར་ཡིན་ཞུ་བ་ཡིན། དེ་ནས་ས་མར་ཀེམ་སྐབས་སུ་བརྗོད་གཞི་གཙོ་བོ་དེ་ང་ཚོ་ག་རེ་བཞག་ཡོད་ལབ་ན་བོད་ཀྱི་སྐད་ཡིག་བྱས། ནང་ཆོས་ངོ་སྤྲོད། བོད་བཙན་པོའི་རྒྱལ་རབས་དང་དེང་དུས་བོད་ཀྱི་ལོ་རྒྱུས། ཆོས་འབྱུང་། ཟློས་གར། ཨ་ནི་ད་ག་ནང་བཞིན་རིག་རྫས་འདྲ་མིན་སྣ་ཚོགས། ཨ་ནི་དབུགས་སྦྱོང་ཡོ་ག་དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་དང་དབུ་མའི་ལམ་གྱི་ངོ་སྤྲོད། བོད་ཀྱི་རྣམ་ཐར་ཁག་དང་བྱིས་པའི་སྒྲུང་། དེ་ནས་ཁ་སང་ང་ཚོ་ས་མར་ཀེམ་ཉི་མ་དྲུག་ཚོགས་པའི་སྐབས་སུ་ཞོགས་ཀས་ག་དུས་ཡིན་ན་སྤུ་གུ་ཚང་མ་ལ་བག་ཆགས་བཞག་ཡ་ཆེད་དུ་དཔེ་ཆ་ཀློག་ཡ་དེ་འདྲ་ཀློག་ཡ་དེ་འདྲ་ལག་ལེན་བསྟར་ཡིན་ཞུ་ཡ་ཡིན། དེ་ནས་ད་ལྟ་འདི་ཞུ་ཡ་ཚང་མ་ད་ལྟ་སང་ཉིན་གནངས་ཉིན་ད་ས་མར་ཀེམ་ཡར་རྒྱས་ཡང་བསྐྱར་སྒོ་ནས་བཏང་ཡ་ཆེད་དུ་བྱས། ཨ་ནི་ཁ་སང་ང་ཚོ་ཚེས་གྲངས་དེ་ང་ད་ལྟ་དྲན་གྱི་མི་འདུག་ཁ་སང་ང་ཚོ་འདི་སུད་སི་འདི་འཐུས་མི་གྲོས་ཚོགས་ཐེངས་དང་པོ་ཚོགས་རེད། འདི་སྐབས་སུ་ཨ་ནི་རྒྱུན་ལས་དང་འཐུས་མི་ཚང་མས་ཀྱིས་ཨ་ནི་གྲོས་གཞི་གྲོས་འཆར་འཁྱེར་བྱས་ སྤྱི་མོས་ཐག་གཅོད་ག་རེ་བྱུང་ཡོད་རེད་ཞུས་ན། 2022ལོ་དེ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ལོ་ལ་ནི་སྲུང་བརྩི་ཞུ་ཡས་རེད། བྱས་ཙང་། རྗེས་མ་ལོ་ཨ་ནི་2022དེ་ང་ཚོ་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་བརྩི་ཞུ་ཡས་ཀྱི་ལོ། སྲུང་བརྩི་ཞུ་ཡས་ཀྱི་གྲ་སྒྲིག་དང་ལས་འཆར་མང་པོ་ཅིག་ཨ་ནི་བང་སྒྲིག་དང་སྒྲིག་བཞིན་པ་ཡིན། བྱས་ཙང་འདི་ཐོག་ལ་ཡ་ཨ་ནི་རྒྱུན་ལས་ཀྱི་ཨ་ནི་རྒྱུན་ལས་དང་ད་ག་ནང་བཞིན་འཐུས་མི་ད་ག་ནང་བཞིན་ས་གནས་མི་མང་ཚང་མ་གིས་ང་ཚོ་མཉམ་རུབ་བྱས་ནས་ཨ་ནི་ཕྱར་གྲུ་མཉམ་འདེགས་ཞུ་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་བོད་ཡིག་སློབ་གྲྭ་གི་ཆེད་དུ་བོད་ཀྱི་སྐད་ཡིག་ཆེད་དུ་གང་ལྟར་ང་ཚོ་ད་ལྟ་སྐབས་18པའི་གི་ནི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་འཐུས་མི་ཚང་མ་གི་ནི་རྒྱབ་སྐྱོར་དང་སེམས་ཤུགས་ནི་དཔེ་མ་སྲིད་ཡག་པོ་འདུག་ཨ་ནི་ཚང་མ་ལ་གོ་སྐབས་འདི་བརྒྱུད་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི། ད་ང་ཚོ་དེ་འཛམ་གླིང་ནང་ལོགས་ལ་ད་ལྟ་ང་ཚོ་བོད་པ་ཚང་མ་མཇིང་པ་ཡར་བཀྱགས་ནས་ངོམ་ཆོག་ཡ་ཡོད་ན་མེད་ན་དེ་བོད་ཀྱི་རིག་གཞུང་དང་ནང་ཆོས་དེ་རེད་ཤག་ཨ་ནི་ནང་ཆོས་དང་རིག་གཞུང་འདི་གི་རྩ་བ་ཐུག་ས་དེ་བོད་ཀྱི་སྐད་ཡིག་རེད་ཤག་བོད་ཀྱི་སྐད་ཡིག་འདི་ང་ཚོ་གི་ད་སྲོག་རྩ་འདྲ་བོ་ཡིན་པ་སོང་ཙང་ཚང་མས་ཀྱི་ད་སྤུ་གུ་ཆུང་ཆུང་གཅིག་པུ་མ་ཡིན་པ་བྱས་རྒན་གཞོན་བར་གསུམ་ཚང་མས་ཀྱི་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། འདི་མ་བྱས་ན་ཨ་ནི་ང་ཚོ་བོད་སྐད་དང་བོད་ཡིག་དེ་མ་ཤེས་ན་ནི་བོད་པ་ཕྱེད་ཀ་འདྲ་བོ་ཞིག་ཆགས་འགྲོ་གི་འདུག་བྱས་ཙང་ཁ་སང་ཁ་ཉིན་རང་བོད་ནས་ད་ལྟ་གཞས་ཅིག་བཏོན་ཤག་གཞས་དེ་གི་གཞས་ཚིག་དེ་འདྲ་འདུག་སྐད་ཡིག་ནི་ཅི་ཙམ་ཤེས་ཀྱང་རུང་། བློ་རིག་རྩལ་ག་ཚོད་སྦྱང་ཡང་ཆོག་བོད་ཕ་མའི་སྐད་ཡིག་དེ་མ་དོར་རོགས་གྱིས། འདི་དོར་ན་བོད་པ་ཕྱེད་ཀ་རེད། འོ་དེ་འདྲ་གསུངས་ཤག་བྱས་ཚང་མས་ཀྱི་ཤུགས་རྒྱག་རོགས་གནང་ཞུ་ཡིན། ཚང་མ་ཐུགས་རྗེ་གནང་། སྤོ་ལོ་སྤྱི་ཁྱབ་འགན་འཛིན་ནི་ཚེ་དབང་མུན་སེལ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་།